བྱས་ཙང་ཐེག་པ་གསུམ་གྱི་ཉམས་ལེན་ཐམས་ཅད་དེ། ག་རེ་ཞུ་རེད། མདོར་བསྡུས་ན་ཨ་ནི་ཅིག་ག་རེ་རེད། སྡོམ་པ་གསུམ་གྱི་ཉམས་ལེན་ནང་ལོགས་ལ་འདུ་གི་ཡོད་རེད། ཐེག་པ་གསུམ། And so this is like the summary of all the practice of all three vehicles of the Buddhist practice. ད་སྡོམ་པ་ཟེར་དུས་ལུས་ངག་ཡིད་ཀྱི་ཉེས་སྤྱོད་སྡོམ་པ་ཟེར་རེད་ད། དེ་འདྲ་ཅིག་གོ་དགོས་མེད་འགྲོ། And so it's like the vows or the restraint, the vows or restraint of our body, speech, and mind. དེ་དང་ད་ག་ནང་བཞིན་གྱི་ད་སྡོམ་པ་གསུམ་ཟེར་ཡ་དེ་སྔོན་མ་བོད་ལ་ཡ་ད་སྡོམ་པ་གསུམ་གྱི་ཉམས་ལེན་དེ་གལ་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་རེད། ག་རེ་རེད་ཟེར་ན། བོད་ཀྱི་ད་བོད་བརྒྱུད་ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་གི་ད་ཁྱད་ཆོས་ཟེར་ན་འགྲིག་གི་འདུག་ད་ཁོ་རང་དམིགས་བསལ་ཁྱད་ཆོས་རེད་ཟེར་ལབ་ན་འགྲིག་གི་འདུག་ད་གང་ལྟར་འདི་ག་རེ་ཟེར་ན་ཐེག་པ་གསུམ་གྱི་ཉམས་ལེན་དེ་ཆ་ཚང་བ་ཅིག་གང་ཟག་གཅིག་གི་རྒྱུད་ལ་ཡང་ཉམས་སུ་ལེན་ཡག་དེ་ད་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ཐེག་པ་གསུམ་གྱི་ཉམས་ལེན་དེ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་པ་ཞིག་ཡོང་བ་ལ་ག་རེ་དགོས་ཡོད་རེད་ཟེར་ན། ད་སྡོམ་པ་གསུམ་གྱི་ཉམས་ལེན་དེ་ཆ་ཚང་བ་རུ་ཅིག་གང་ཟག་གཅིག་གི་རྒྱུད་ལ་ཡང་ད་དེ་བྱེད་དགོས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་སྔོན་མ་ཅིག་བོད་ལ་ཡང་སྡོམ་གསུམ་ཟེར་དེ་འདྲ་གི་ཨེག་སི་ཊ་ར་སོ་མར་བའི་དམིགས་བསལ་གྱི་ཟུར་དུ་སྡོམ་པ་གསུམ་ཁོ་རང་གི་ཐོག་ལ་ཡང་ད་ཞིབ་འཇུག་བྱས་བཞག་པ་དང་། དེའི་ཐོག་ལ་ཡང་འགྲེལ་བཤད་བསྐྱོན་བཞག་པ་དེ་འདྲ་གི་དཔེ་ཆ་ཟུར་དུ་ཡོད་པ་ཡིན་པ་རེད། 那么在三乘的这个修持当中，在往昔藏地也是非常注重这三戒的这个修持的，将之视为重中之重。在藏传佛教的，它也成为这个三戒的修持，也成为藏传佛教的殊胜之处，因为这个三乘的这个一切修法，它都可以在一个人的修持上体现出来。也就是说，三戒的一切修持，一个人都可以去圆满完善的去做以修持。所以藏地非常注重这个三戒，并且有这个研究，特别研究三戒的一个的这些个研究三戒的这个书籍。 ད་དེ་རིང་དུས་སང་ད་དེ་གི་སྡོམ་པ་གསུམ་ཟེར་ཡ་དེ་གང་ཟག་མི་འདྲ་བ་གསུམ་ལ་ཡ། དཔེར་ན་གང་ཟག་ABC་ད་འདི་འདྲ་ཅིག་གསུམ་ལ་ཡ། ཨ་ནི་A་དེ་ལ་ཡ་སོ་སོར་ཐར་པའི་སྡོམ་པ། B་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ། C་དེ་ལ་ཡ་ཨ་ནི་གསང་སྔགས་སྡོམ་པ། དེ་འདྲ་ཅིག་ཉམས་ལེན་བྱེད་ཡ་ཡིན་ན་ཨ་ནི་ལས་སླ་པོ་ཞིག་རེད་པ། ད་དེ་གང་སོ་སོ་སོ་ག་རེ་ཟེར་ཅིག་ཁ་ཁ་སོ་སོ་བྱས་ནས་ཉམས་ལེན་བྱེད་ཡ་དེ་ལས་སླ་པོ་ཞིག་རེད། ཡིན་ན་སྐབས་འདི་ལ་ཡ་ག་རེ་ཟེར་བ་རེད་ཟེར་ན། དེ་འདྲའི་གང་ཟག་གསུམ་མ་ཡིན་པ་གང་ཟག་གཅིག་གང་ཟག་གཅིག་གི་རྒྱུད་ལ་ཡ་དེ་གསུམ་ཀ་ཉམས་སུ་བླངས། དེ་གསུམ་ཀ་ཉམས་སུ་ལེན་དུས་ཙང་ཨ་ནི་ག་རེ་ཟེར་བ་རེད། ད་ཁོ་མཚམས་མཚམས་དེ་གསུམ་མཉམ་དུ་འཛོམས་ཡོང་དུས་ཙང་ནས། སྡོམ་ཐུབ་ཡོང་དུས་ཙང་ནས་ཨ་ནི་མཚམས་མཚམས་ག་རེ་ཟེར་བ་རེད། དཔེར་ན་ཅིག་ཕར་ཅིག་སོ་སོར་ཐར་པའི་སྡོམ་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འགྲོ་ངེས་རེད། བྱང་ཆུབ་སེམས་དཔའི་ཡང་གསང་སྔགས་ཀྱི་སྡོམ་པའི་གནད་འགག་དེ་གཙོ་བོ་བྱས་པ་ཡིན་ན་ཡང་ཅིག་ག་རེ་ཟེར་བ་རེད། ཅིག་སོ་སོར་ཐར་པ་འགལ་འགྲོ་ངེས་སོ། དེ་འདྲས་ཀྱི་ཕར་ལྟ་ས་ལ་ཡང་ཅིག་འགལ་བ་རུ་དེ་འདྲས་ཡོང་དགོས་པ་རེད། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ག་རེ་ཟེར་བ་རེད། དེ་ཌི་ཕི་ཀོལ་ཊི་ཟེར་བ་རེད། དེ་ཡིན་པ་གཅིག་དང་། ལྷག་པར་དུ་ཨ་ནི་བོད་བརྒྱུད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་གི་ཅིག་དཀའ་ངལ་ཆེ་ཤོས་རེད་པ། དེ་མི་མང་པོ་ཅིག་དཀའ་ངལ་ཆེ་ཤོས་འཕྲད་ས་དེ་ཕལ་ཆེར་དེ་ཡིན་གྱི་རེད་བསམ་དྲན་གྱི་ཡོད། 那么作为三戒的这个修持的话，如果可以将三戒又让三个修行者来各自去修的话，比方说像A、B、C三个人一样，这个A呢，他就去修别解脱戒，B去修菩萨戒，C就去修密乘戒。如果可以这样分担，让各自去修的话，那是很容易的，他们各自可以修着各自的，不用管其他。但是现在所讲到的这个，并非是三戒让三个人来修，而是说将三戒总集于一个人的身上而去体现，而去修持，让一个人具足这三个三戒。当然，有时候我们会觉得三戒这个的修持互相会有抵触。比方说，如果修别解脱戒的时候，就像好像抵触了这个菩萨戒；修密乘戒的时候，又跟别解脱戒格格不入一样。那么，总觉得这三戒之中相互有相违背、有相对立，有这样一个观念。然后，特别在藏传佛教之中，很多人都对这三戒之中有这样一个很大的一个困扰，大家都觉得这非常之难，觉得三戒要体现于三戒于一的去体现的话，是非常之难的。 ཡིན་དུས་ཙང་ནས་ད་འདི་བོད་ཀྱི་ནང་པ་སངས་རྒྱས་པའི་གི་ག་རེ་ཟེར་ཅིག་ཁོ་རང་ཁྱད་ཆོས་དང་པའི་སྙིང་པོ་ཟེར་ནས། ཉམས་ལེན་གྱི་སྙིང་པོ་ཟེར་ནས་ད་དེ་ཆགས་བསྡད་ཡོད་རེད་ལ། ཡང་དཀའ་ལས་ཁག་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་དེ་ད་དེ་ལ་ཌི་སི་ཀ་ཤན་མང་པོ་ཞིག་ཡོད་རེད། དེའི་ཐོག་ལ་ཡང་ཅིག་ག་རེ་ཟེར་མཁས་པ་སོ་སོའི་བཞེད་ཚུལ་མང་པོ་ཞིག་ཡོད་པ་བྱས། ད་དེ་འདྲ་རེད། ད་གང་ལྟར་ཡང་ངས་དེ་རིང་བཤད་ཡག་དེ་དེ་འདྲའི་བཞེད་ཚུལ་དེ་ཚོའི་སྐོར་སྐད་ཆ་མ་རེད། གང་ལྟར་ཡང་དེ་འདྲ་བའི་གི་ད་སྡོམ་པ་གསུམ་ཉམས་ལེན་ཟེར་ཡག་འདི་དེ་ཡང་ཨ་ནི་ག་རེ་ཟེར་གཙོ་བོ་ཉོན་མོངས་པའི་གཉེན་པོ་འགྲོ། དཔེར་ན་ཅིག་སོ་སོ་ཐར་པའི་གི་སྡོམ་པ། སོ་སོ་ཐར་པའི་སྡོམ་པ་ཟེར་དུས་ཙང་དཔེར་ན་དེ་ལ་ཡང་ཅིག་ཁྱིམ་པའི་གི་སྡོམ་པ་དང་རབ་བྱུང་གི་སྡོམ་པ། དཔེར་ན་ཁྱིམ་པ་ལ་དགེ་བསྙེན་གྱི་སྡོམ་པ་ཡོད་རེད། རབ་ཏུ་བྱུང་བ་ལ་ཨ་ནི་ཁྱིམ་པ་ལ་ཕོ་མོ་གཉིས་ཡོད་རེད། རབ་བྱུང་ལ་ཕོ་མོ་གཉིས་ཡོད་རེད། གང་ལྟར་དེ་འདྲའི་གི་སྡོམ་པ་ཡོད་རེད། ད་དེ་གཙོ་བོ་དེ་ཉོན་མོངས་པ་འདོད་ཆགས་ཟེར་མ་རེད་པས། འདོད་ཆགས་ལ་གཉེན་པོ་བསྟེན་ཡག་ཅིག་དང་ཅིག་སོ་སོའི་དེ་ག་རེ་ཟེར་ད་ཅིག་འོ་ད་དེ་འདྲ་ལུས་ངག་ལ་ཡ་ཏོག་ཙམ་ག་རེ་ཟེར་དེ་ཅིག་ཨེ་གྷི་རི་མེན་ཊི་བྱས་བྱས། ཨེ་གྷི་རི་མེན་ཊི་ཅིག་ག་རེ་ཟེར་ལུས་ངག་ལ་ཡ་ཨེ་གྷི་རི་མེན་ཊི་བྱས་བྱས་ད་ག་རེ་ཟེར་ད་གཙོ་བོ་དེ་ལུས་ངག་ཐོག་ནས་ཅིག་བྱ་རུ་ཅིག་འདོད་ཆགས་བྱས། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ག་འདྲ་ཞིག་ད་བྱང་ཆུབ་སེམས་དཔའི་གི་སྡོམ་པའི་གི་རྩར་སླེབས་དུས་ཙང་ནས་ཨ་ནི་མདོ་ཁ་ཤས་ནང་ལ་བྱང་ཆུབ་སེམས་དཔའ་ལ་འདོད་ཆགས་དེ་ཨ་ནི་ག་རེ་ཟེར་ཉོན་མོངས་པ་མ་ཡིན་ཟེར་བྱས། ད་དེ་འདྲ་སངས་རྒྱས་གསུངས་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ལ་ཁོ་རང་ནུས་པ་རུ་དེ་ཁོ་རང་དེ་སྙིང་རྗེ་ཆེན་པོ་དང་དེ་འདྲའི་གི་ནུས་པ་བྱམས་པ་དང་སྙིང་རྗེའི་ནུས་པ་ཆེན་པོ་ཡོད་པ་ཡིན་ཙང་དེ་གི་ཨ་ནི་གང་ལྟར་ཕལ་ཆེར་འདོད་ཆགས་དེ་ཕལ་ཆེར་བསྒྱུར་ཐུབ་ཡོད་ས་རེད། གྲོགས་ང་ཚོ་ལམ་གྱི་གྲོགས་སུ་འཁྱེར་ཐུབ་ཡོད་ས་རེད། ད་ཡིན་པས་ནས་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་གཙོ་བོ་དེ་ག་རེ་ཟེར་ན། ཉམས་ལེན་གྱི་གཙོ་བོ་དེ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་དེ་དང་པའི་ཐད་ཀར་འགལ་ཟླ་རུ་ཆགས་བསྡད་པ་དེ་ག་རེ་ཞེ་སྡང་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཞེ་སྡང་ནི་གཙོ་བོ་བའི་ཐོག་ཏུ་བཀག་ནས་ཞེ་སྡང་ནི་གཉེན་པོ་བསྟེན་ཡག་ད་དེ་ནས་གསང་བ་སྔགས་ཀྱི་སྐབས་ལ་ཡང་ཡིན་ན། གསང་སྔགས་སྐབས་ལ་ཡིན་ན་ཕལ་ཆེར་འདོད་ཆགས་དང་ཞེ་སྡང་ཚང་མ་གྲོགས་སུ་འཁྱེར་ཐུབ་པ་ཡོད་པ་འདྲ། ད་གསང་སྔགས་སྐབས་ལ་ཡང་གཙོ་བོ་དེ་གཏི་མུག་ལ་གཉེན་པོ་བསྟེན་ནས། ཅིག་ཐ་མལ་གྱི་སྣང་ཞེན་ཟེར་ན་འདྲ་འདུག་བདེན་པར་ཞེན་པ་དེ་ལྡོག་ཡག་གི་ཆེད་དུ་ཨ་ནི་དམིགས་བསལ་གྱི་ཁོ་རང་གསང་སྔགས་ཐབས་ལམ་མང་པོ་ཞིག་བེད་སྤྱོད་བཏང་བྱས། ད་གང་ལྟར་དཔེར་ན་ཤེས་རབ་ལ་ཡང་འདི་ནས་ག་རེ་ཟེར་དེ། ང་ཚོའི་རྒྱལ་བ་རིགས་ལྔའི་ཤེས་རབ་སོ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 ་མེ་ལོང་ཡེ་ཤེས་ཟེར་ལ་ད་ཡེ་ཤེས་མང་པོ་ཞིག་འདུག་པ། ད་དེ་འདྲ་གི་སྐོར་དེ་ལ་ཡང་ཞིབ་ཏུ་ཕྱེ་ནས་ད་དེ་འདྲ་གསུངས་ཡོང་དུས་གཙོ་བོ་དེ་ཉོན་མོངས་པ་གཏི་མུག་ལ་ཡང་གཉེན་པོ་བསྟེན་ཡག་འདྲ་པོ་དེ་འདྲ་ཞིག་བྱས་ཤིང་ད་མདོར་ན་ཚང་མ་རོ་ཅིག་ཉོན་མོངས་པ་གཉེན་པོར་འགྲོ། དེ་འདྲ་གསུངས་ཡོད་པ་ཡིན་པ་རེད། 所以呢，这个三戒于一的 གཙོ་ཆེ་ཆུང་། No. གཙོ་ཆེ་ཆུང་། Mainly for. ད་དེ་འདྲ་ཅིག་བཤད་ན། 那么所以在藏传佛教之中，这三戒之中，他们的这个主次性以及他们的特殊之处，将会为大家讲一下。比方说，那我们所说的这个三戒于一的这个修持，是藏传佛教的特殊之处，也是所有修法的精髓，而且也是最难修持的一种。当然，在这个三戒的观点上有很多不同的这个观点，各个上师都有他自己不同的这个见解以及说法。然而，在现在我并不是说要如何的破除或者是破斥其他上师的见解，如何成立自宗的这个境界，我并非是在要讲这个，我要讲的是，这些三戒，它主要是为了成为这个烦恼的对治法。比方说三戒之中，像别解脱戒，别解脱戒之中，它分为在家戒和出家戒。在家有在家居士男女，出家有出家的沙弥男女与比丘男女，各有各事，各有各戒。所以呢，在这个别解脱戒的这个时段呢，这个别解脱这个戒律呢，它主要是为了对治这个我们的贪心，为了是，它是这个贪心的对治法，它主要是守护着自己这个身口二门，以这个守护身口二门而行持的这种修持去对治这个贪心的升起。然而，像菩萨戒的话，像显宗来讲的话，怎么说呢？菩萨戒它并非它的主要对治烦恼，并非是这个贪心，因为菩萨他有这个慈心和悲心的力量，他也可以依靠慈悲之力，可以将这个贪心转为修法的这个道用。所以呢，在菩萨戒的状态之中，这个贪心并不是首要的这个对治法。那么菩萨对治法主要是什么呢？因为在菩萨戒的时候，慈悲的主要相对的这个断除法，它是嗔心，也就是嗔恨之心。因此呢，在菩萨戒的时段，它就是要主要是去修持这个慈悲心，以此来对治断除嗔心。那么到了密乘的时候，密乘它虽然可以将这个三毒烦恼都转为道用，但是它主要的相对的这个烦恼，它是这个愚痴之心，痴心，也就是愚昧之心。像比方说，像密乘之中的智慧，有五方佛的这个佛的智慧，像五方佛的明镜智啊，什么其他等等很多智慧，它都是为了断除这个愚昧之心，断除这个痴心，都是成为这个痴心的断除法。所以这三毒都有它自己相应的这个三戒的对治法。 ང་ཚོའི་ཉོན་མོངས་དེ་ག་རེ་རེད། ད་ཆོས་ག་འདྲ་བྱས་པ་ཡིན་ན་ད་གང་ལྟར་ཉོན་མོངས་གཉེན་པོ་འགྲོ་བ་བྱེད་དགོས་རེད། ཉོན་མོངས་པའི་གཉེན་པོ་ལ་འགྲོ་སྟངས་དེ་ཡང་དཔེ་ཅིག་ག་རེ་རེད། དཔེར་ན་སོ་སོ་དུས་ཚོད་རུ་བཟོས་བྱས། ག་རེ། common practice བྱས་རུ་དེ་འདྲའི་དུས་ཚོད་ཡིན་ཞེས་བྱས། ཆུ་ཚོད་གསུམ་བཞི་ཅིག་ལ་ཡ་སྒོམ་རུ་བརྒྱབ། འདོན་པ་རུ་འདོན། ཨ་ནི་ཤོ་ཡང་རུམ་འདྲ་ཅིག་ཡིན་ན་མེ་ཌི་ཊེ་ཤན་རུམ་ཡིན་ན་དེའི་ནང་ལ་བསྡད། དུས་ཚོད་རུ་བཟོས། དེ་མ་ཡིན་པའི་དུས་ཚོད་དེ་གི་དེ་ཚང་མ་ལོ། ད་གང་ལྟར་ནམ་རྒྱུན་གྱི་དུས་ཚོད་ཟེར་བ་རེད། ནོར་མལ་དུས་ཚོད་ཟེར་བ་ད་འདི་རུ་བཟོས། དེའི་སྐབས་ལ་ནོར་མལ་ནང་བཞིན་བྱས། ག་རེ་ད་པ་ག་ག་ཉོན་མོངས་དང་རྣམ་རྟོག་དེ་གི་དེ་པའི་རྒྱ་ཡན་དུ་བཏང་བྱས། དེ་འདྲས་བྱས་བཞག་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་དེ་ཆོས་ཉམས་ལེན་ཟེར་བ་དེ་ཡོང་གི་ཡོད་མ་རེད། དེ་ནས་འདི་ག་རེ་ཟེར་ན་སྤྱོད་ལམ་ཀུན་ཏུ་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། འོ་ད་དེ་འདྲས་ཀྱི་མེ་ཌི་ཊེ་ཤན་བྱེད་པའི་སྐབས་ལ་ཡ་ཅིག་ཤོ་ཡང་རུམ་དེའི་ནང་ལ་གཅིག་པོ་མེད། Go beyond ཤོ་ཡང་རུམ་ཟེར་བ་རེད། Go beyond meditation room. ད་དེ་རིང་ཡིན་དུས་ཙང་ནས་སོ་སོའི་ལས་ཀ་བྱེད་པའི་སྐབས་ལ་ཡིན་ན་རེད། ད་ནང་བཞིན་གྱི་མི་གཞན་དང་འབྲེལ་བ་བྱེད་པའི་སྐབས་ལ་ཡིན་ན་གང་དང་གང་གི་སྐབས་ལ་ཡིན་པ་ཡིན་ན་ཡང་། ད་ཐ་ན་དེ་འདྲ་བཤད་ཡོད་ད། བྱང་ཆུབ་སེམས་དཔའི་གི་སྤྱོད་པ་ནང་བཤད་བཅུའི་འོ་རེད། ཐ་ན་པའི་སྐེ་རགས་འཆིང་དུས་ཙང་ནས་ད་དེ་ཡང་ཏག་ཏག་ཉོན་མོངས་པ་དང་འབྲེལ་བ་ཆགས་ཀྱི་འདུག་མི་འདུག་བརྟག་དཔྱད་བྱ་དགོས་རེད། ད་ཡིན་ན་དེ་ཚོ་ད་ཅིག་ཞིབ་ཆ་འདྲ་ཞིག་རེད་པ། ང་དེ་རིང་དུས་ཙང་ནས་ད་གང་ལྟར་ཡང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ག་རེ་ཞུ་རེད། ཉོན་མོངས་དང་། ད་དེ་འདྲ་ཅིག་ག་རེ་ཆོས་ཀྱི་ཝིར་ཅུ་ཟེར་མ་རེད་པ། ད་དེ་འདྲ་གི་སི་པི་རིཊ་ཟེར་མ་རེད་པ། ད་དེ་སྙིང་སྟོབས་དང་། ད་ནང་བཞིན་གྱི་དེ་འདྲའི་གི་ག་རེ་ཆོས་ཀྱི་སྙིང་སྟོབས་དང་ཆོས་ཀྱི་ག་རེ་ཞུ་རེད་ཅིག་ད་ནུས་པ་རེད་པ། དེ་ག་དུས་ཡིན་མིན་ནས་སོ་སོའི་སྤྱོད་ལམ་ག་འདྲ་ཞིག་བྱས་པའི་གནས་སྐབས་ཡིན་ན་དེའི་སྐབས་ལ་ཡ་ད་མཉམ་དུ་ཡོད་དགོས་ཡ་ཅིག་དང་མཉམ་དུ་ཅིག་ཉོན་མོངས་པ་ལ་ཡ་ད་ག་རེ་ཞུ་རེད་གདོང་ལེན་བྱེད་དགོས་ཡ་རེད། ད་དེ་ཆགས་བསྡད་ཡོད་རེད་གསུངས། 所以说呢，在不管你修持任何法门，都要将这个法作为这个烦恼的对治法。那么应该如何去对治这个烦恼呢？该怎样去修持这个对治法呢？也就像平常我们在这个上课程一样的，给自己设定一个时间，做一份这个日程表。或者自己在这个佛堂之中打3或者4小时的这个坐，或者念诵经咒，3或4小时。然后并不是说下座以后就像平常一样，让自己放逸散乱，让心想想什么，想做什么都让的。这样的话，之前打坐的这些的功德也都会被之后这个放逸散乱而去消除。所以呢，不管是你是在佛堂打坐也好，或者你是在做家务事也好，干杂活也好，或者是与人攀谈也好，像往昔的大德说，就算最差最差，你生活当中行走坐卧，不管任何时代，即便是在你在系皮带的时候，你都要看自己这个动作，这个系皮带的这个行为有没有掺杂烦恼。总之呢，不管你在做任何事情，这个你的对治法都要去对治这个时时刻刻所生起来的烦恼，以这种这个修法的这个勇气，在任何时间、任何空间，都让这个对治法和自己在一起，一起去面对这个烦恼，一起去清除烦恼，一起去对治烦恼。 ཡིན་དུས་ཙང་ནས། Bring the Dharma into your life. སོ་མར་བས་ད་ཅིག་དམ་པའི་ཆོས་དེ་སོ་སོའི་མི་ཚེའི་ནང་ལོགས་ལ་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཡར་ཚུར་འཁྱེར་ཡོང་དགོས་རེད། ས་དེ་ད་གལ་ཆེན་པོ་ཆགས་ཡོད་རེད་པ། ཉིན་རེའི་འཚོ་བའི་ནང་ལོགས་ལ། ཟེར་དུས་ཙང་ད་ག་རེ་ཟེར། ད་དེ་ཌི་ཊེལ་བཤད་དགོས་ག་མི་འདུག་ད་འདིར་འཚོ་བའི་ནང་འཁྱེར་ཤོག་ཟེར། དེ་འཁྱེར་ཤོག་ཟེར་ལབ་དུས་ཙང་ཁ་ཤས་ཟེར་དུས་དྷརྨ་ཟེར་དུས་ག་འདྲ་ཞིག་རེད་ངས་ལ། ཆོས་ཉམས་ལེན་བྱས་ཟེར་དུས་ཙང་མིའི་བསམ་བློའི་ནང་ལ་ད་དེ་ལ་ཡ་ཏོག་ཙམ་ཅིག་ཀོན་ཕིའུ་ཟིང་ཟེར་བ་དོགས་པ་འདྲ་པོ་ཡོད་རེད། ད་དོགས་པ་ཐེ་ཚོམ་ཁ་ཤས་ཅིག་དེ་ཟེར་བ་ད་ཅིག་ཆོས་པའི་ཅ་ལག་འདྲ་པོ་དེ་འདྲ་ཆོས་པའི་ཡོ་བྱད་དང་ཅིག་དཔེར་ན་ཅིག་རྡོ་རྗེ་དང་དྲིལ་བུ་དང་ཌ་མ་རུ་དང་ཀ་པཱ་ལ་དང་དེ་ཚོ་ཅིག་ག་རེ་ག་ཡིན་ན་འཁྱེར་ཤོག་ཟེར་འདྲ་པོ་ཅིག་ཕྲེང་བ་དང་དེ་ཚོ། ཨ་ནི་ཁྱོད་རང་ག་པར་ཕྱིན་ནས་དེ་འཁྱེར་ཤོག་འདི་ཡིན་དུས་ཙང་ནས་ད་མཚམས་མཚམས་ཅིག་མི་ཚང་གཅིག་གི་ནང་ལོགས་ལ་ཡ་ཅིག་ག་རེ་ཕེ་མི་ལི་མེམ་བར་སོང་མ་རེད། ཁྱིམ་མི་ཁ་ཤས་ཅིག་ཆོས་ལ་དད་པ་མེད་པ། ཡང་ཁ་ཤས་ལ་ཆོས་ལ་དད་པ་ཡོད་ནས་ཀྱང་ཆོས་ལུགས་གཞན་དག་དད་པ་ཡོད་བསྡད་པ་དེ་འདྲའི་ནང་ལོགས་ལ་ཡ་ཡང་ཅིག་འདྲ་མི་འདྲ་དེ་འདྲའི་མཆོད་ཆས་དེ་འདྲ་འཁྱེར་ཡོང་ན། འདི་གི་ཅིག་ག་རེ་ཟེར་གྱོད་ཀྱི་རྩ་བ་ཟེར་ན་འདྲ་རྙོག་དྲའི་རྩ་བ་རུ་ཆགས་བྱས། ཨ་ནི་ཁོ་ཚོ་རྙོག་དྲ་བཤད་ན། ད་ཁོ་ཚོའི་གི་སྟེང་ལ་ཁོ་འདི་ཁྱད་མཚར་པོ་ཞེ་པོ་ཅིག་འདུག་བསམ། དེ་རེད་ཁོ་རྙོག་དྲ་ཆགས་རུ་ཆགས་བསྡད་འདུག་ད་དེ་འཁྱེར་མ་ཡོང་གི་ཅི་ཡོད་མ་རེད། གཅིག་བྱས་ན། ག་རེ་རེད། སོ་སོ་ནང་པ་ཡིན་པ་དེ་ཅིག་ཕྱི་ལོགས་ལ་ཤོ་ཨའུ་ཟེར་མ་རེད་པ། ཅིག་པ་ཕྱི་ལོགས་ལ་སྟོན་དགོས་ཡ་རེད་དེ་ཁོ། ག་རེ་རེད། ཡིན་གཅིག་མིན་གཅིག་རྐང་བཙུགས་ནས་ཨིན་ཊེན་ཤ་ན་ལི་ཟེར་མ་རེད་པ། ད་རང་བཞིན་གྱིས་སྟོན་ཡོང་ན་གནས་ཚུལ་ཁག་རེད་མ་གཏོགས་པའི་གི་རྐང་བཙུགས་ནས་དེ་ཅིག་མི་ལ་གཞན་དག་སྟོན་ཡག་ཆེད་དུ་འདི་འདྲ་བྱས་པ་ཡིན་ན་དེ་ཡང་ནང་པའི་ཆོས་དང་དངོས་གནས་བྱས་ན་མཐུན་དགོས་པ་རེད། ད་དེ་ཅིག་འཇིག་རྟེན་ཆོས་བརྒྱད་རུ་ཆགས་འགྲོ། མི་གཞན་དག་སྟོན་ཡག་གཅིག་པུའི་ཆེད་དུ་ཡིན་ན་ད་ཁོ་རྐང་བཙུགས་ནས་མ་ཡིན་པ་བྱས། ད་ནེ་ཅུ་ར་ལི་རུ་བྱས་པ་ཡིན་ན། ད་ཁོ་ཁྱད་པར་ཟེར་མཁན་ཡོད་མ་རེད་མ་གཏོགས་རྐང་བཙུགས་ནས་ད་དེ་ཅིག་མི་གཞན་དག་གི་ཨེ་མཐོང་ལྟ། མི་གཞན་དག་གི་ཅིག་ཨེ་ལབ་ལྟ་འདྲ་པོ་ཅིག་ཅིག་གང་ཟེར་གི་འདུག་ལྟ་འདྲ་པོ་དེ་འདྲ་ཅིག་གི་ཆེད་དུ། ཨ་ནི་ག་རེ་ཟེར་རྣམ་པ་རུ་དེ་ནང་ཆོས་པ་ཅིག་ཡིན་པའི་རྣམ་པའམ་ནང་པ་སངས་རྒྱས་པ་ཅིག་ཡིན་པའི་རྣམ་པ་དེ་རྐང་བཙུགས་ནས་སྟོན་པ་ཡིན་ན་ད་དེ་དམ་པའི་ཆོས་དང་འགལ་བ་རུ་ཞིག་རེད་མ་གཏོགས་མཐུན་པ་རུ་སྐད་ཆ་ཡོད་མ་རེད། གང་ལྟར་ཡང་ད་ལྟ་དེ་ཆོས་དེ་མི་ཚེ་ཉིན་རེའི་མི་ཚེའི་ནང་ལོགས་འཁྱེར་ཤོག་ཟེར་ཡག་གཙོ་བོ་དེ་ད་དེ་འདྲ་གི་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཡག་གི་དང་ཉོན་མོངས་ལ་ཡག་ཅིག་ཁ་གཏད་བཅག་ཟེར་ན་འདྲ་འདུག་ད་གང་ལྟར་ཉོན་མོངས་ཟེར་ཡག་དེ་མེ་ཌི་ཊེ་ཤན་རུམ་ནང་ལ་མ་གཏོགས་ཉོན་མོངས་མེད་ན་ནི། སྒོམ་རྒྱག་ས་དེ་ལ་མ་གཏོགས་མེད་ན་དེ་འགྲིག་གི་འདུག་ག་ད་ཉོན་མོངས་པ་དེ་ག་པར་ཡིན་ན་ཡོད་རེད། ལྷག་པར་དུ་སོ་སོའི་ལས་ཀ་བྱེད་པའི་སྐབས། མི་གཞན་དང་འབྲེལ་བ་བཟོ་བའི་སྐབས། དེའི་སྐབས་ན་ཉོན་མོངས་མང་ཤོས་རེད་བརྗོད་པ། དགོས་རན་དུས་ཉོན་མོངས་མེད། ཉོན་མོངས་པའི་ཁ་གཏད་བཅག་ནུས་པ་མེད་པ་བྱེད། ཨ་ནི་མི་དགོས་དུས་ཕ་གིའི། མི་དགོས་དུས་ཟེར་ན་ད་ཕ་གི་མེ་ཌི་ཊེ་ཤན་རུམ་ནང་ལོགས་ལ་ཡ་དེ་ཚོ་ཡོད་མདོག་ཁ་པོ་བྱས་བསྡད་པ་དེ་འགྲིག་གི་མ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཡིན་གཅིག་མིན་གཅིག་དེ་དགོས་ས་དེ་ལ་གང་ལྟར་ཉོན་མོངས་པ་གཉེན་པོ་ཉོན་མོངས་མང་ས་དེ་ལ་ཡ་ཉོན་མོངས་ག་དུས་མང་ན་དེ་དུས་ཉོན་མོངས་པའི་གཉེན་པོ་སླེབས་ཐུབ་པ་ཅིག་དགོས་ཡོད་རེད། 那么将佛法带入自己的日常生活当中呢，是相当的重要的。像有时候有的人会有这样的一个疑惑，哦，佛法，佛法是什么呢？修法，修法到究竟要修个什么呢？大家都会有这样的疑惑，或者甚至是有的这个佛教徒为了表现他是佛教徒，他就用这个说，哦，不管你，我们佛教徒去到哪里，我们一定要带着我们的这个佛教徒的这个资具，也就是带着佛教徒的这些用品，像这些念珠啊，金刚铃杵啊，然后腰鼓啊、天灵盖啊，这些一定要带在身上。或者是有的时候像一个家庭一样，每个家庭当然都也有家庭成员不信佛法的，或者是虽然信佛法，但还是是有其他的信仰。像这样的话，哦，像这个所谓的这种佛教徒呢，他就会带着各种的这个器皿，像各种奇怪的这个佛教用品，天灵盖之类的，然后就带到这个家庭之中，从而因为这种奇怪的东西呢，就引申出家庭成员不信佛的其他家庭成员的一些反感，从而就会引申出家庭的矛盾，最终导致各种悲剧的发生。所以呢，在此我觉得呢，如果自己真的是佛教徒的话，他是不需要表现出来的，也并不是说你自己拿了多少很多个这个佛教徒的佛教用品，就称为你是个非常了不起的佛教徒，并不是这样的。你并不是，这佛教徒是他是自然而然的就可以显现出来的，而不是说故意在人前卖弄，故意在人前炫耀，拿出各种稀奇古怪的这种佛教用品呢，然后在别人面前刻意的去展示，或者在别人面前刻意的念诵一些奇怪的经咒，或者陀罗尼之类的，总是要在别人面前，做什么事情都希望别人看到，或者是念什么都希望别人听到的这种佛教徒呢，他们根本就称不上是佛教徒，他们这种的所谓的修持方法，也不可能成为佛法，反而会成为这个修持佛法的障碍，并且又会给自己的生活增加很多的矛盾。所以呢，所谓的将法带入自己的生活当中，他是说要将这个佛法作为这个对治法，去对治这个烦恼，让这个时时刻刻去反抗这个烦恼，去对治这个烦恼。并不是说，哦，你在佛堂之中就这样打坐，坐得很端正，以七支坐法而坐，就这样可以没有妄念。 ཉོན་མོངས་ལ་གཉེན་པོ་བསྟེན་ཟེར་བ་དེ། ཉོན་མོངས་པ་དེ། དཔེར་ན། ཉོན་མོངས་ལ་གཉེན་པོ་བསྟེན་ཟེར་བ་དེ། དཔེར་ན་ཅིག་ཁོང་ཁྲོ་འདྲ་པོ་ཅིག་ལངས་པ་ཡིན་ན། ད་ཁོང་ཁྲོ་དེ་མར་མནན་བྱས། ལངས་ན་ཡང་ད་ཅིག་ཁོང་ཁྲོ་མནན་བྱས་ཡོད་རེད་པ། ད་ཁོང་ཁྲོ་དཔེ་ང་ཚོའི་བོད་པའི་གི་ཁ་གི་གཏམ་དཔེ་རུ་བྱས་རེད། ཁ་ནས་ཁོག་ནས་མེ་འབར་ན་ཁ་ནས་དུ་བ་མ་འཐུལ་བྱེད་དགོས་རེད། ཁོག་ནས་མེ་འབར་ཡོང་གི་རེད་ད། མེ་འབར་ན་ཡིན་ན་རྣམ་འགྱུར་དེ་ལ་ཡ་ཁོང་ཁྲོ་ལངས་མེད་མདོག་མདོག་བྱས་ནས་མར་ཅིག་ག་རེ་ཟེར་རེད། མར་ཁོང་ཁྲོ་མནན་དགོས་རེད། བྱས་ཙང་མེ་འབར་ན་ཨ་ནི་དུ་བ་ལངས་ཡོང་གི་རེད་པ། ཨ་ནི་བྱས་ཙང་ཁོག་པའི་ནང་ལ་མེ་འབར་ཡོང་གི་རེད། དེ་ཡིན་ན་ཡང་ཨ་ནི་ད་ཁ་ནས་ཁ་དང་སྣ་ནས། ད་ཁ་དང་སྣ་ཟེར་ལབ་འགྲིག་གི་རེད། ད་དུ་བ་མི་འཐུལ་བྱེད་དགོས་རེད། དུ་བ་ཕྱི་ལོགས་ལ། Invisible དུ་བ་ཡང་མི་ཡོང་བ་བྱེད་དགོས་རེད། དེ་འདྲ་བོ་ཅིག་ཟེར་གི་ཡོད་མ། ད་དེ་ཉོན་མོངས་ལ་ཡང་གཉེན་པོ་བསྟེན་ཟེར་ཡ་དེ་ཅིག་ག་རེ་ཟེར་རེད། མར་ཁོང་ཁྲོ་ལངས་ནས་པ་དེ་པ་ཅིག་མནན་བྱས། བཟོད་པ་སྒོམ་བྱས། ག་རེ་ཟེར་རེད། བསྡད་དེ་ཡ། དེ་འདྲའི་མང་པོ་བྱས་པ་ཡིན་ན་གཅིག་བྱས་ན། མི་མང་པོ་ཅིག་གིས་དེ་འདྲའི་བསམ་བྱས། ད་ཁོ་མང་པོ་མང་པོ་བྱས། དེ་འདྲའི་མང་པོ་བསགས་ཡོང་ན་ཨ་ནི་ཡག་པོ་མི་འདུག་པ། ཁོང་ཁྲོ་མང་པོ་བསགས་བྱས། ཨ་ནི་ཅིག་མཚམས་མཚམས་དེང་སང་ཅིག་ག་རེ་ཟེར་རེད། སོ་སོར་སྡུག་བསྔལ་ཡོད་པ་ཡིན་ནའི་འདྲ། ད་གང་ལྟར་ཅིག་དེ་སེམས་ལ་ཡ་དེ་ག་རེ་ཡོད་པ་ཡིན་ན་མར་སྟོན་ཡག་དེ་གལ་ཆེན་པོ་རེད། ད་དེ་ཤེས་དགོས་རེད་པ། དེ་ཡིན་དུས་ཙང་ན་ད་དེ་ཁ་ཤས་ཉོན་མོངས་གཉེན་པོ་བསྟེན་ཟེར་ཡག་དེ་མར་མནན་བསྡད་པ་འདྲ་པོ་ཅིག་དང་བཙིར་བསྡད་པ་འདྲ་པོ་ཅིག་དེ་འདྲ་རེད་བསམ་བློ་གཏོང་ཡག་དེ་ཉོན་མོངས་གཉེན་པོ་བསྟེན་སྟངས་མ་རེད། ད་དེ་དངོས་གནས་བྱས་ན་ཉོན་མོངས་པ་ལངས་དང་ལངས་དགོས་རེད། ད་ཉོན་མོངས་ གང་ཡིན་ཟེར་ན་འདིའི་ནང་ལ་ག་རེ་བཙན་ཐབས་གདོང་ནས་བཟློག་པར་ཤོག་ལབ་དུས་ཙང་ནས་ཕོར་སི་ཕུ་ལི་ཟེར་མ་རེད་པ། ད་དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་དེ་འདྲ་པོ་འདྲ་ཅིག་བསམ་བློའི་ནང་ལ་དེ་འདྲ་པོ་ཅིག་ཨི་མེ་ཇི་འདྲ་པོ་དེ་འདྲ་ཅིག་འཁོར་ཡོང་ཉེན་ཁ་ཡོད་རེད་པ། 那么如果没有这个时时刻刻都可以对治烦恼的这个状态的话，就算你在佛堂之中打坐，再怎么觉得自己有慈悲，再怎么觉得在佛堂打坐非常庄严，但这都没有任何的效应，因为真正的这个对治法，它是要在烦恼最多的时候才能生起，才能去对治的。所谓这个烦恼对治法呢，比方说，像这个嗔心，也就是我们生起嗔恨心，心中生气的时候，我们总是讲压制住这个嗔心，不要让自己生气。像我们藏人有一句俗话，也就是说，心中有火，口中无烟。也就是说，你心中再怎么生气，就算心中燃起熊熊大火，但口中没有任何的烟子出来，要表现的这样一种，就算自己心里再怎样的生气，表面上还是要显得若无其事一样。就算心中的怒火再怎么燃烧，口鼻之中都不能飘出半点烟子出来。要做到这种，就称为这种压制这个嗔心的这个状态，以这种方式去修持忍辱。但有的人也会这样想，哦，这样你去压制自己的这个嗔恨心的话，这个嗔恨心日积月累，日积月累，最后会爆发得很厉害的。所以说呢，还不如将这个嗔心呢，将自己的这些痛苦呢讲出来，发泄出来，讲给别人听。有人聆听的话，这个也有人跟自己分享痛苦，可能会稍微好一些。因为呢，这个所谓的对治法，并非这个压制法，所以呢，你要让它发泄出来。当然，在现今这个偈子里面所讲到的，那么这个， དེ་རིང་ཡིན་དུས་ཙང་བདག་གཞན་མ་རུངས་བྱས་པས་ན། རྒྱུ་མཚན་བཤད་པའི་ཐོག་ནས་ཉོན་མོངས་པ་ཟེར་དེ་གི་སྐྱོན། ག་རེ་ཉོན་མོངས་པ་ཟེར་དེ་གི་ཨ་ནི་ང་རང་ཚོ་རྒྱུད་མ་རུང་བ། ཨ་ནི་ཅིག་རྒྱུད་གཉེན་ཞིང་བཤེས་པ་མ་ཡིན་པ། ད་ཅིག་རྒྱུད་མ་རུང་བ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཉོན་མོངས་པ་དེ་སྐྱོན་དུ་ཡིན་པར་ངོས་ཟིན། སྐྱོན་དུ་ཡིན་པར་ངོས་ཟིན་བྱས་ཨ་ནི་ཉོན་མོངས་པ་ལ་ཅིག་ག་རེ་ཞུ་རེད། ལྟོས་པ་མེད་པ་ཟེར་ན་འདྲ་འདུག་ཉོན་མོངས་པ་ལ་བློ་ལོག་པ་འདྲ་ཅིག་ཉོན་མོངས་པ་ལ་ཞེན་པ་ལོག་པ་འདྲ་ཅིག་ཉོན་མོངས་པ་ལ་ཞེན་ལོག་པ་འདྲ་ཅིག་དེ་འདྲ་ཅིག་བྱུང་བ་ཡིན་པས་ན། ཨ་ནི་ཁོ་ཅིག་ཉོན་མོངས་པ་ཟེར་དེ་ཅིག་ད་གིན་ཟེར་བ་ནང་བཞིན་གྱི་པྲེ་སི་བྱེད་དགོས་ཨ་ར་དེ་འདྲ་གལ་ཆེ་དགོས་ཟེར་གྱི་མི་འདུག་དེ་ཡིན་དུས་ཙང་ཁོ་རང་རང་བཞིན་གྱིས་ང་ཚོའི་གི་ནེ་ཅུ་ར་ལི་ཁོ་རང་ག་རེ་ཞུ་རེད། ཉོན་མོངས་ཀྱི་སྐྱོན་དེ་ངོས་ཟིན་དགོས་དེ། ཉོན་མོངས་གཉེན་པོ་བསྟེན་ཡག་ལ་གལ་ཆེ་ཤོས་རུ་ཅིག་བེ་སིག་རྨང་གཞི་རུ་དེ་ཆགས་བསྡད་ཡོད་ཟེར་བསམ་དྲན་གྱི་ཡོད། 那么我们刚刚所讲到这个对治并非压制，就像在这个第三句的偈子之中所讲的，立即强行而断除，好像这里讲的要非常强行的这样去压制，有这样的理解也是情有可原的。但是呢，所谓的这个我们所讲的这个毁坏自己他众故这个偈子呢，所讲的也就是说自他的一切烦恼，这些都是过患，要将这个烦恼视为这个恶因，产生恶法的这个恶因，要将烦恼视为过患，所以就会心生出不依靠烦恼，让这个烦恼升起的，当这个烦恼升起的时候，就会心生厌恶之心，不想去这个跟烦恼随波飘动，这样随波逐流。这样一来的话，如果你有这样的出离和厌恶之心对待烦恼的话，那么就无需这样强行的去压制，因为你这个对治法自然而然就可以对治到烦恼。 དེ་ལ་ཡང་ཉོན་མོངས་པ་ལ་ཡང་གཉེན་པོ་བསྟེན་ཡོང་དུས་ཙང་ནས་ཁོ་རང་ཆ་རྐྱེན་དུ་མ་སོང་ནས་ཆ་རྐྱེན་གཉིས་ཚང་དགོས་རེད། ད་དེ་ལ་ཡང་ཕྱི་ནང་གི་ཆ་རྐྱེན་ཟེར་བ་ད་ཕྱིའི་ཆ་རྐྱེན་ཞིག་ནང་གི་ཆ་རྐྱེན། ད་ཕྱི་ནང་གི་ཆ་རྐྱེན་ཟེར་ན་འདྲ་འདུག་ཡང་ན་ཅིག་སཔ་པོར་ཊི་གཉིས་དགོས་རེད། 所以在这个对治烦恼的这个方面来讲的话，我们可以将它分为两个因缘，也就是这个内外的两种因缘，也就是说，也可以说，是内外的两种支撑吧，也可以这样讲。 ད་དེ་དཔེ་རུ་ཆ་བཞག་པ་ཡིན་ན། ད་དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་ཅིག་ད་དེ་རུ་བལྟས་པ་ཡིན་ན། དེ་ཨེན་ཤན་ག་རེ་ཟེར་ད་ཅིག་དཔེར་ན་ཅིག་རྒྱལ་པོའི་གི་དུས་རབས་ཀྱི། ད་རྒྱལ་པོའི་གི་ག་རེ་ཟེར་ད་གནའ་སྔ་མོའི་གི་ ཨ་ནི་གློག་བརྙན་རེ་བལྟས་པ་ཡིན་ན། དེའི་ནང་ལོགས་ལ་ཡང་ཅིག་རྒྱལ་པོ་གཅིག་རྒྱལ་པོ་གཉིས་ཡོད་པ་བྱས། རྒྱལ་པོ་དེ་གཉིས་མ་མཐུན་པ་བྱས། དེ་ཡིན་དུས་ཙང་ད་རྒྱལ་པོ་ཀ་པ་དེ་གིས་ཨ་ནི་རྒྱལ་པོ་ཁ་པ་དེ་ལ་ཡང་སོ་མར་བས་ད་དམག་རྒྱག་དགོས་པ་རེད། ཨེ་འདྲ་པོ་དེ་རྒྱལ་པོ་ཨེ་དེ་གིས་བི་ལ་དམག་རྒྱག་དགོས་པ་རེད། ཁོ་གཉིས་མ་མཐུན་བྱས་དམག་རྒྱག་དགོས་པ་རེད། དམག་རྒྱག་པའི་གནས་སྐབས་ལ་ཡང་ཨ་ནི་དང་པོ་ག་རེ་བྱས་པ་རེད་ཟེར་ན། ད་ང་དེ་ཡིན་ད་ག་རེ་ཇེ་ནེ་རལ་དེ་ཡིན་པའི་སྐད་ཆ་རེད་ད། ད་བསམ་སྟངས་ག་བྱས་པ་རེད། ད་དེ་དམག་རྒྱག་པའི་གནས་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དེ་དམག་མི་གྲ་སྒྲིག་བྱས། རྟ་གྲ་སྒྲིག་བྱས། ཨ་ནི་དམག་མི་དེ་ཚོ་ལ་ཡ་ཨ་ནི་གཟབ་ཆས་དང་གོ་ཁྲབ་དང་ཨ་ནི་ཊེ་ནིང་དམག་མི་དེ་ཚོ་ཊེ་ནིང་བྱས་པ་རེད་པ། སོ་གྲ་སྒྲིག་བྱས་ནས་གྲ་སྒྲིག་ཨང་གསར་བྱས་ནས་དམག་རྒྱག་ཆོག་ཆོག་རུ་བྱས་བྱས་གྲ་སྒྲིག་བྱས་པ་རེད། ད་དེ་ནས་གཉིས་པ་དེ་ལ་ཡ་ཨ་ནི་རྒྱལ་པོ་ཀ་པ་ཡ་གི་རྒྱལ་པོ་ཁ་པ་ཡོད་ས་དེ་ལ་ཡ་ག་རེ་གྲོང་ཁྱེར་ཡོད་ས་དེ་ལ་ཡ་ཨ་ནི་ཁོས་གི་དེ་ཉུལ་མ་དེ་འདྲ་བཏང་བ་རེད། ཉུལ་མ་སོ་པ་དེ་འདྲ། ཉུལ་མ་དེ་འདྲ་དང་སོ་པ་བཏང་བྱས། ཨ་ནི་རྒྱལ་པོ་གི་དེ་གནས་སྟངས་ག་འདྲ་འདུག་དེ་རྒྱལ་ཁབ་དེ་གནས་སྟངས་ག་འདྲ་འདུག་ཨ་ནི་ག་རེ་དཔལ་འབྱོར་གནས་སྟངས་ག་འདྲ་འདུག་དམག་གི་གནས་སྟངས་ག་འདྲ་འདུག་དེ་བརྟག་དཔྱད་བྱས། ད་ག་ནང་བཞིན་གྱི་ལུང་པ་དེ་གི་མི་མང་དེ་ཚོས་མི་སེར་དེ་ཚོས་རྒྱལ་པོ་ལ་ལྟ་སྟངས་ག་འདྲ་འདུག་བརྟག་དཔྱད་བྱ་དགོས། བརྟག་དཔྱད་བྱ་དགོས་རེད། གལ་སྲིད་ལུང་པ་དེ་གི་དཔལ་འབྱོར་ཡག་པོ་ཞེ་དྲག་ཡོད་པ་བྱས། ཨ་ནི་གཙོ་བོ་དམག་དེ་ཚོ་སྟོབས་ཤུགས་ཡག་པོ་ཡོད་པ་བྱས། དེའི་ནང་ནས་གཙོ་བོ་དེ་ལུང་པ་དེ་གི་མི་མང་དེ་ཚོས་རྒྱལ་པོ་དེ་ལ་སཔ་པོར་ཊི་ཆེན་པོ་ཡོད་པ་བྱས། ད་གང་ལྟར་རྒྱལ་པོ་དེ་ལ་ཡང་དངོས་གནས་དགའ་པོ་ཡོད་པ་བྱས། རྡོག་རྩ་གཅིག་སྒྲིལ་དེ་འདྲ་ཡོད་པ་ཡིན་མིན་ན། ཨ་ནི་དམག་རྒྱག་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་དང་པོ་དེ་ག་རེ་བྱེད་དགོས། ཁོ་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་བཟོས། ཁོ་ཚོ་ནང་ལོགས་འཁྲུག་པ་རྒྱག་དགོས་བཟོ་དགོས་རེད། དེ་ཡིན་དུས་ཙང་ནས་ཅིག་རུ་མར་ཟེར་མ་རེད། ད་ཅིག་སྐད་ཆ་དེ་འདྲས་ཕར་བཟོས། ཨ་ནི་ནང་ལོགས་མི་མཐུན་པོ་མི་ཡོང་ཡ། དེ་འདྲས་བཟོས་བྱས་གང་ལྟར་མི་མང་དེ་ཚོ་རྒྱལ་པོ་ལ་ངོ་ལོག་པ་འདྲ་པོ་ཞིག་རྒྱལ་པོ་ལ་ཞེན་པ་ལོག་པ་འདྲ་པོ་དེ་འདྲས་བྱས་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སང་ཉིན་ཕྱི་ལོགས་ནས་དམག་བརྒྱབ་པ་དང་མཉམ་དུ་ནང་ལོགས་ནས་གྱེན་ལོག་བྱས་བྱས། ནང་ལོགས་ནས་ཁོ་རང་ཚོའི་རྒྱལ་ཁབ་ནང་ལོགས་ལ་གྱེན་ལོག་བྱས་བྱས། ཨ་ནི་ཕྱི་ནང་གཉིས་ཀའི་མཉམ་དུ་འཛོམས་ནས། ཨ་ནི་ཁོ་ག་རེ་ཟེར་ད་ཅིག་རྒྱལ་ཁབ་དེ་ཟིན་ཐུབ་ཀྱི་རེད། དམག་གཡུལ་ལས་རྒྱལ་བ་བྱེད་ཐུབ་ཀྱི་རེད། 那么像这两个这个因缘的话，就像比方说，打个比喻，像以前这个，古代的时候，像古代国王之间，我们看历史剧的时候，就会有这样看到古代的各个国家都会去这个战争，都会有战争。所以呢，现在讲的这个故事呢，有两个国王，这两个国王不和，也就是甲国王和乙国王这两个国王。然后呢，有一次呢，这个甲国王，甲方国王他就要想讨伐乙方国王，而对这个乙方国王宣战。然后最初这个甲方国王呢，他就开始，现在法王说他就像一个军师一样开始布置了。然后呢，这个最初呢，就这个甲方国王呢，他就准备这个足够的这个训练勇猛的兵将，然后储备足够的口粮，然后装备这个过硬的这个盔甲，然后进行魔鬼式的训练，以这种方式他们在他们的国家以这样的训练着。然后呢，第二个就是派遣这个内奸，然后奸细，派遣奸细去乙国去观察或者侦查。如果这个乙方国家，乙国家，他们国家是经济非常的繁荣，军事又过硬，然后去看他们经济、军事、民生，还有国王的威信这些侦查，侦查这一系列的东西。如果乙国王他的这个军事过硬、经济繁荣、民众拥戴他们自己的国王的话，那么就需要这个奸细。 དེ་ཡིན་དུས་ཙང་ནས་ང་ཚོ་ཉོན་མོངས་ལ་གཉེན་པོ་བསྟེན་པའི་སྐབས་སུ་དེ་ནང་བཞིན་རེད། ད་ག་རེ་ཟེར། ད་ང་ཚོ་ཉོན་མོངས་ལ་གཉེན་པོ་བསྟེན་གྱི་ཡིན་ད་རེ་ཌི་རེ་བྱས་བྱས་ད་གང་ལྟར་ཅིག་ག་རེ་ཟེར། ད་ཕྱག་འཚལ་ན་ཨེ་དྲག་དེ་ད་ནང་བཞིན་གྱི་མཎྜལ་ཕུལ་ན་ཨེ་དྲག་ད་མན་ཏྲ་ག་རེ་ཟེར་ཅིག་བགྲང་ན་ཨེ་དྲག་ད་ཐབས་ཤེས་མང་པོ་བྱས། ད་གྲ་སྒྲིག་རུ་ཕྱི་ལོགས་ཀྱི་མཐུན་རྐྱེན་རུ་ཚོགས་པ་བྱས་གྲ་སྒྲིག་མང་པོ་ཞེ་དྲག་བྱས། ཨ་ནི་བླ་མ་ལ་གསོལ་བ་བཏབ་ལ་སོགས་པ་ད་དེ་མང་པོ་བྱས། ད་དེ་འདྲའི་གྲ་སྒྲིག་བྱས་བྱས། ད་དེ་ནས་དེ་འདྲའི་གྲ་སྒྲིག་བྱས་ནས་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཡག་ཐབས་ཤེས་བྱས་པ་ཡིན་ན་ཡང་། གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཡ་depth of your heart ཟེར་མ་རེད། Depth of your mind། ད་དེའི་ནང་ལོགས་ལ་ཡ་ནི་སོ་སོའི་གི་ཉོན་མོངས་ལ་ཞེན་ལོག་པ་འདྲ་བོ་ཅིག་དང་། ཉོན་མོངས་ལ་གྱེན་ལོག་བྱེད་ཡག་གི་བསམ་བློ་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་ད་ཅིག་ཕྱི་ལོགས་ནས་ཅིག་ང་ཚོ་ཅིག་ག་རེ་ཅིག་ཆོས་བྱས་ནས་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཡག་གི་ཐབས་ཤེས་རུ་བྱེད་ཡག་དང་། ཅིག་ག་རེ་ཅིག་ཚོགས་བསགས་སྒྲིབ་པ་སྦྱང་ཟེར་མ་རེད་པས། ད་དེ་འདྲའི་གི་རྣམ་པར་སྟོན་ཡག་དེ་ཕན་གི་ཡོད་མ་རེད། ཉོན་མོངས་གཉེན་པོ་འགྲོ་ཐུབ་མ་རེད། དངོས་གནས་དྲང་གནས་སོ་སོའི་གི་depth of your heart mind ཟེར་མ་རེད། དེ་ལ་ཡ་ཉོན་མོངས་པ་ཁ་ཕྱོགས་ཏེ་ཡོད་པ་ཡིན་པ་ཡིན་ན། ཉོན་མོངས་པ་དང་གྲོགས་པོ་ཡིན་པ་ཡིན་ན། དེ་ཡིན་དུས་ཙང་ག་རེ་དགོས་རེད་ཟེར་ན། སོ་སོའི་གི་བསམ་བློའི་ནང་ལོགས་ནང་སེམས་དེ་ཉོན་མོངས་པ་ལ་ཞེན་པ་ལོག་པ་བྱས། ཕྱི་ལོགས་ནས་ཅིག་མཐུན་པའི་རྐྱེན་མཐུན་རྐྱེན་གྱི་འགལ་བ་སྟོབས་ཆེན་པོ་རེད་པ་དེ་འདྲ་ཞིག་ཡོད་པ་ཡིན་པ་ཡིན་ན། དེ་གཉིས་མཉམ་དུ་ཚོགས་པ་ཡིན་པ་ཡིན་ན་ཨ་ནི་ཉོན་མོངས་པ་ལས་གཡུལ་ལས་རྣམ་པར་རྒྱལ་ཐུབ་པ་རེད་ཟེར་ཡོང་གི་ཡོད་རེད། ད་མདོར་ན། ཐམས་ཅད་ལས་རྣམ་པར་རྒྱལ་ཐུབ་པ་ཡིན་ན་ཡང་། ཐ་མ་དེ་སོ་སོ་ལས་རང་ཉིད་ལས་རྣམ་པར་རྒྱལ་མ་ཐུབ་པ་གསུངས་པ་རེད། Victoria by yourself གསུངས་པ་རེད། ད་དེ་རང་དེ་ད་དགྲ་ཆེ་ཤོས་རེད་ཅེས་ཟེར་ན་འདྲ་འདུག་དགྲ་ད་final boss ཟེར་མ་རེད། ད་ཞེད་སྣང་ཚ་ཤོས་རེད་དེ་སོ་སོ་རུ་ཆགས་བསྡད་འདུག་ད་ནི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་ཀྱི་ཅིག་ག་རེ་ཟེར་རེད། ཉོན་མོངས་པ་ལ་ཡང་ཅིག་ཉོན་མོངས་པའི་སྐྱོན་མཐོང་བར་བྱེད་ཅིང་། དེ་ལ་ཡང་གཉེན་པོ་བསྟེན་དགོས་པ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ས་རེད། 那么，如果这个民众他拥戴国王的话，这个他们所派的奸细就会到他们的国家去挑拨离间，去挑起他们的这个内讧，让他们内部不和，从而对这个反抗这个君主的这个暴政，然后这样向外在的军事也准备的充足，然后呢，里应外合，内外夹攻，就这样铲除了这个一个国王。所以呢，像这个我们对治烦恼也应该内外双修的。那也就是说，时刻都有准备着这个的烦恼的对治法。像比方说我们在外在的话，我们会做这些顶礼，去供曼扎，去祈祷自己的上师，各种各式这样一系列的这个修持。外在虽然我们都准备得非常的好，准备得非常的充足，但是如果自己内心深处对烦恼生不起厌烦之心、厌恶之心的话，那么就算你外在的准备得再怎么充足，条件再怎么殊胜，你都无法这个净除这个烦恼。不管你是顶礼也好，祈祷也好，集资进账也好，这样你都无法生起这个对治法。因为呢，这个所谓的对治法，它还需要一个内应，也就是说，就要需要一个内心对治烦恼的这个内心对治烦恼的这种一个状态，也就是说，内心要厌恶这个烦恼，依靠这个内外的这个两种因缘，外在的这个修持方式，以及内在内心的这个厌恶出离之心，我们就可以战胜烦恼。当然，有时候我们可是可以战胜一切，却战胜不了自己，因为最终的这个目标，最终的这个所谓的这个大老板，也就是自己，也就是自己的这颗顽固不强这个自心。所以呢，如果内心可以去对治这个烦恼的话，那么这才是真正的内外合应，这个内外双修，可以对治烦恼最殊胜的这个法门。 བྱས་ཙང་ད་འདི་ག་རེ་ཟེར། ཉོན་མོངས་གཉེན་པོ་བསྟེན་ཟེར་very complicated ཟེར་བ་རེད། ད་འདི་ག་རེ་ཟེར་ན། དེ་གཅིག་གཉེན་པོ་བསྟེན་ཟེར་དེ། ཉོན་མོངས་པ་ཟེར་དེ། དཔེར་ན། གཉེན་པོ་ཟེར་དེ་ང་རང་འདྲ་པོ་བྱས། ཉོན་མོངས་པ་ཟེར་དེ་མི་གཞན་དག་ཅིག་ཡིན་ན་ལས་སླ་པོ་རེད་བ། ད་ཡིན་ནའི་སྐབས་འདིར་འདི་ཆགས་བསྡད་ཡོད་མ་རེད། ད་ཉོན་མོངས་པ་ཟེར་དེ། ད་སོ་སོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གཉེན་པོ་བསྟེན་ཟེར་དེ་སོ་སོ་དང་འབྲེལ་བ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་confusing ཟེར་མ་རེད་པ། ད་ཅིག་བྱས་ན་ཉོན་མོངས་པ་དང་ཕི་གུར་བརྟག་དཔྱད་བྱས་ཡོང་དུས་ད་ཕར་ལྟ་དུས་ཙང་ནས་ང་ཚོས་ཉོན་མོངས་ལ་གཉེན་པོ་བསྟེན་གྱི་ཡོད་པའི་སྐད་ཆ་རེད། རྣམ་པ་དེ་ལ། ཡིན་ན་ཡང་ངོ་མ་བྱེད་དུས་ཙང་ནས་ཉོན་མོངས་པ་དང་། དེ་ནི་སོ་སོ་གཉིས་གྲོགས་པོ་གྲོགས་རྐྱང་རེད་ནས། ཕུགས་ལ། གྲོགས་པོ་རེད་ནས། ད་ཡིན་ན་རྣམ་པ་དེ་ལ་ཡ་བ་ཅིག་ག་རེ་ཟེར་ཅིག་གཉེན་པོ་བསྟེན་གྱི་ཡོད་པའི་སྐད་ཆ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བྱས་ན། ཨ་ནི་ཉོན་མོངས་ལ་གཉེན་པོ་བསྟེན་ས་དེ་ཡོང་གི་མ་རེད་བ། དེ་ཡིན་དུས་དེའི་རྒྱུ་མཚན་དེ་ད་དེ་complicated དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ཨ་དེ་རེད་ཤག་ད་ཧ་གོ་མི་འདུག་ད་ད་རེད་ཡིན། 所以呢，这个所谓这个对治烦恼，它是非常困难的。如果对治法是自己，要对治的这个是别人的话，那倒还简单。我可以不用尽任何的方法将他打倒。但是，并非这么容易。烦恼呢，它也是自身的一个烦恼。对治法呢，也跟自己息息相关。所以有的人就会疑惑，哦，那这两者都跟自己有关系，那我该怎样去对治烦恼？怎样去断除它呢？当然也有的人一方面去这个依靠对治法，在这个修持这个对治法，在对治这个烦恼，但是从内心深处真正的呢，他内心深处却跟这个烦恼是朋友，是至交。就算外在再怎样以一种表面的修持方式去对治自己的心，但是内心他已经跟烦恼成至交，已经形影不离了，无法分别的这个状态的时候，就是很难对治烦恼。 རང་བཞིན་ངན་པའི་སེམས་ཅན་སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། 那么接下来是修行八颂的第四颂，愿惜此宝，愿我目睹恶劣众，造罪遭受剧苦时，犹如值遇珍宝藏，以难得心爱惜之。 ད་གལ་སྲིད། ད་འདི་ག་རེ་ཟེར་ན་དཔེར་ན་ཅིག་རང་བཞིན་ངན་པ་ཟེར་དུས་ཙང་གཤིས་ཀ་ངན་པ་ཡོད་བསྡད་པ། ད་དེ་འདྲས་ཀྱི་དཔེར་ན་ཁ་ཤས་དེ་འདྲས་ཟེར་བ་ད་དཔེར་ན་གཤིས་ཀ་ངན་པ་ཡོད་བསྡད་པ། དཔེར་ན་ག་རེ་ཟེར་མི་སྡུག་ཅག་ཞེ་པོ་ཞིག་ཡིན་ན་ད་དེ་ལ་སྙིང་རྗེ་སྒོམ་དགོས་རེད་དམ་མ་རེད་ཟེར་ཞོར་བ། ད་དེ་ནི་རང་བཞིན་ངན་པ་ཡིན་པ། དེ་འདྲས་ཀྱི་སེམས་ཅན་དེ་ཚོ་ལ་སྡིག་པ་དང་སྡུག་བསྔལ། སོ་སོའི་གི་པའི་གཤིས་ཀ་ངན་པ་ཞེ་པོ་ཅིག་ཡོད་དེ་གི་མི་ཅིག་ཁོ་ན་བསྡད་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་ད། ད་ཁོ་མཚམས་མཚམས་ང་ཚོ་ཨོ་ད་ཁོ་ལ་དེ་འདྲས་ཅིག་ཡོང་དགོས་ས་ཡོད་བསམ་བསམ་རུ་དྲན་གི་རེད་བ་ད། ཁོ་ལ་ཡང་དེ་འདྲས་ཅིག་དཔེར་ན་གཤིས་ཀ་ངན་པ་ཡོད་བསྡད་པའི་སེམས་ཅན་ཞིག་ཡོད་པ་བྱས། གང་ཟག་རུ་ཅིག་ཡོད་པ་བྱས། དཔེར་ན་སོ་སོ་ལ་གནོད་པ་ཆེན་པོ་སྐྱེལ་བཞག་པ་གང་ཟག་རུ་ཅིག་ད་སོ་སོ་གནོད་པ་ཆེན་པོ་སྐྱེལ་བཞག་དཔེར་ན་འདི་འདྲ་ཞིག་བཤད་ན་ག་རེ་ཟེར། སོ་སོའི་ཅ་ལག་རྐུ་མ་བརྒྱབ། ཨ་ནི་སོ་སོའི་ཁང་པ་མེ་སྲེག་བཏང་། ཨ་རེད་དེ་སོ་སོའི་མོ་ཊ་དེ་ཁུར། ཨ་ནི་ཁང་པ་མེ་སྲེག་བཏང་འདི་འདྲ་བྱེད་མཁན་གྱི་མི་ཅིག་ཡོད་པ་བྱས། ད་མི་དེ་ད་ལྟ་ན་བསྡད་འདུག་ཟེར་ཡ་ཅིག་གོ་སོང་ན། ད་ཁོ་ད་ལྟ་ན་ནས་སྨན་ཁང་ནང་ལོགས་ལ། དེ་ནས་ཨེ་མར་ཇེན་སི་ནང་ལོགས་བཞག་འདུག་ཟེར་ན། དེ་སྐྱིད་པོ་འདྲ་ཡོང་གི་རེད་བ། ད་དང་པོ་མི་མང་པོ་ཅིག་ལས། ད་ཁོ་ལ་དེ་འདྲ་ཅིག་དགོས་ས་ཡོད་བསམ་བསམ་འདྲ་ཅིག་ཁོ་སྐྱིད་པོ་འདྲ་ཅིག་ཡོང་གི་རེད་བ། ད་དེ་སྐྱིད་པོ་བྱུང་སོང་ན་དེ། ག་རེ་ཞུ་བས། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཆ་བཞག་ན་དེ་འགྲིག་གི་མ་རེད། དེ་ནི་དེ་འདྲ་བའི་སྡུག་བསྔལ་བྱུང་བའི་སྐབས་ལ་ལྷག་པར་དུ་ཡང་ཨ་ནི་ག་རེ་ཞུ་བས། སྙིང་རྗེ་ཆེན་པོ་སྐྱེ་བ་ག་རེ་ཞུ་བས། ད་དེ་དངོས་གནས་དྲང་གནས་དམིགས་བསལ་གྱི་ད་ཡུལ་འདྲ་བོ་བྱས་རེད་བ། བྱམས་སྙིང་རྗེ་སྐྱེ་ས་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་ཁོ་ད་ག་སེ་མི་གཅིག་ཡིན་པ་བྱས། ཁོ་ན་བསྡད་ཡོད་ན། དེ་བྱམས་སྙིང་རྗེ་སྐྱེ་ཡ་དེ་ཅིག་བྱས་ལས་སླ་པོ་རེད་ཞུ་བ། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་བྱམས་སྙིང་རྗེ་སྐྱེ་སྲིད་རེད། ཡིན་ན་ཡང་དེ་འདྲས་མ་ཡིན་པ་ཁོའི་གི་ཁོ་ང་ལ་གནོད་པ་ཆེན་པོ་སྐྱེལ་ཟིན་པ་དེ་འདྲ་ཞིག་ཡིན་པ་བྱས། དེ་ད་ལྟ་ན་བསྡད་ཡོད་པ་ཡིན་དུས་ད་དེ་དམིགས་བསལ་རུ་ཆགས་བསྡད་ཡོད་རེད། བྱམས་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་ལ་ཡིན་པ་ཡིན་ན་ད་དེ་སྙིང་རྗེ་སྒོམ་ས་དམིགས་བསལ་འདྲ་པོ་ཅིག་ད་དེ་དུས་བྱམས་སྙིང་རྗེ་འདུག་མི་འདུག་ཧ་གོ་རེད། ནམ་རྒྱུན་ཅིག་བྱམས་སྙིང་རྗེ་ཡོད་མདོག་ཁ་པོ་རེད་དེ། ད་གཅིག་བྱས་ན་བྱམས་སྙིང་རྗེ་ཡིན་གྱི་རེད། གཅིག་བྱས་ན་ད་ག་རེ་རེད། ག་རེ་རེད། བྱམས་སྙིང་རྗེ་ཕྱོགས་རིས་པ་ཡིན་གྱི་རེད། ད་དེ་ཡིན་དུས་དེའི་རྒྱུ་མཚན་དེ་ད་དེའི་རྒྱུ་མཚན་དེ་འདི་ག་རེ་རེད། འདི་གལ་ཆེན་པོ་ཡིན་པ་གསུང་གི་ཡོད་པ་འདྲ། 那么，所谓的这个恶劣众，也就是说，这种有一个众生，他有这个恶劣的习惯，他有坏习惯、坏的习性，这样一个坏人，我们究竟要不要对他生起慈悲心呢？那对于这样一个无恶不作的一个造十恶的一个这个坏人、恶人，我们应该怎么观想呢？哦，如果再加上这个坏人，他现在生病了，成为一个病人，我们又该怎样呢？我们会不会觉得，哦，太好了，这就是他罪有应得，他最该得到的下场，这就是恶有恶报，他早就应该如此了。我们会不会是这样呢？比方来说吧，像对我们伤害很深的一个人，比方说像，哦，把我的东西、存款、钱，东西全都偷了，然后并且我的车也被他偷了，最终他不但偷了我的东西，他还烧毁我的房屋。像这样一个对自己非常惧恨、自己仇恨的一个人，他突然病了，而且更好的是他在医院的急诊病房，现在还没有脱离生命危险。这样的时候，你的心中是会高兴呢，还是会怎样呢？会不会觉得，哦，这太好了，真的是他早就应该有这样的报应了？对于这样的一个恶人，你能生起慈悲之心吗？如果你能对这样一个对自己无恶不作的这样一个坏人生起慈悲心的话，那么这才是真正的修持慈悲。因为对于这样一个特别殊胜的一个修持慈悲心的对境的话，是很难找到的。像这样一个修持慈悲心的对境，如果你依靠这个对境生起慈悲心的话，那么将会非常的殊胜。当然，对一般人而言的话，对于一般人，我们很容易对那些对我们没有任何害意、对我们没有任何伤害的人生起慈悲心，但是对于一个自己的仇人、自己的敌人生起这个慈悲心的话，就是真正到了考验我们的修持了。看自己的慈悲心是否真实的，看自己慈悲心是否也是具足这个偏私之心。 ད་གལ་སྲིད་དེ་ཚོ་ཊྲའི་བྱས་ནས་ད་དེ་འདྲ་ཅིག་ད་དེ་འདྲ་ཅིག་ཡོང་གི་མ་རེད། དཀའ་ལས་ཁག་པོ་རེད། ད་དེ་འདྲ་ཅིག་སེམས་ཅན་ཅིག་སྔོན་ནས་ད་ང་ཚོར་མི་བསད་ད་མཚམས་མཚམས་འོ་རེད། ད་དེ་འདྲ་ཅིག་གལ་སྲིད་སོ་སོར་གནོད་པ་ཆེན་པོ་སྐྱེལ་ཟིན་པ་དེ་ད་ལྟ་སྡུག་བསྔལ་ཆེན་པོས་ནོན་བསྡད་པ་དེ་འདྲ་ཅིག་དཀའ་ལས་ཁག་པོ་རེད། ད་དེ་འདྲ་ཅིག་བྱུང་པ་ཡིན་ན་ད་དཔེ་མེད་ཅིག་ད་ང་ད་རེས་དཔེ་གོ་སྐབས་ཞེ་པོ་ཅིག་ཐོབ་སོང་བསམ་ནས་ཨིན་ཊ་རེ་སི་ཊི་དཔེ་མེད་ལེན་དགོས་རེད། ད་དེ་ལ་ཡང་སྤྲོ་བ་ཞེ་པོ་སྐྱེ་དགོས་རེད། སྤྲོ་བ་ཞེ་པོ་སྐྱེ། ད་ཅིག་ད་རེས་ཅིག་ངས་ཨིན་ཇི་མིན་ཇི་ཅིག་བལྟ་གི་ཡིན་བསམ་བསམ་རོབ་བྱས་ནས་ད་བྱམས་སྙིང་རྗེ་ཨི་སྐྱེ་མི་སྐྱེ་བལྟ་དགོས་རེད། སྐྱེ་མ་ཐུབ་ན་དེ་ངོ་ཚ་གང་ཡོང་མ་རེད། ཡིན་ན་ཨི་སྐྱེ་མི་སྐྱེ་བལྟ་དགོས་རེད་ད། ཡང་སྐྱེ་མ་ཐུབ་ན་ཡང་མཚམས་མཚམས་བསམ་བློ་འདི་བཏང་གི་རེད་ད། ད་ང་བྱམས་སྙིང་རྗེ་སྐྱེ་འདོད་དང་མི་འདུག་དེ་ཡིན་ན་ཡང་ད་ཅིག་བྱམས་སྙིང་རྗེ་ཡོད་མདོག་མདོག་མ་བྱས་ན། ད་ཡང་ཞབས་འདྲེན་ཞུ་གི་རེད་བསམ། ཆོས་པའི་ཞབས་འདྲེན་ཞུ་གི་རེད་བསམ་ཅིག་དྲན་གི་རེད་པ་ད། ཅིག་ཡོད་མདོག་མདོག་ཅིག་ཨོཾ་མ་ཎི་པདྨེ་སྙིང་རྗེ་ཟ་བྱས་རེད་པ། ད་ཡང་དེ་ཡང་འཇིག་རྟེན་ཆོས་བརྒྱད་ཆགས་འགྲོ་ཉེན་ཁ་རེད་ད། དེ་ལས་ཕར་ད་སྐྱེ་ནི་སྐྱེ་གི་མི་འདུག་ད། སྡུག་གྱོང་གྱིས་ཟེར་ལབ་བཞག་ན་ཡག་ཤོས་འདྲ་ཅིག་ཡིན། ད་ཁོ་དེ་དྲང་པོ་དྲང་བཞག་བྱས་ཡོད། དེ་སྐྱེ་ནི་སྐྱེ་གི་མི་འདུག་ཐབས་ཤེས་ནི་བྱས་པ་ཡིན། I tried, but doesn't work ཟེར་མ་རེད་པས། ད་དེ་འདྲ་བྱས་ན་ད་ཡག་ཤོས་རེད་པ། གཞན་མ་གཏོགས་ཅིག་སྐྱེ་གི་མེད་ན་སྐྱེ་གི་ཡོད་མདོག་མདོག་རེ་བྱས་བྱས་ད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ད་སྙིང་རྗེ་ད་ཅིག་དེ་འདྲ་རེ་ཅིག་ལབ་ན་དེ་ཡང་ཆོས་པ། ད་གང་ལྟར་ཡང་དེ་ག་རེ་ཞུ་རེད། བྱམས་སྙིང་རྗེ་གི་ཚད་གཞི་རུ་དེ་ཌི་གི་རི་ཟེར་བ་རེད། ཨེག་ཛམ་རུ་བྱས་པ་ཡིན་མིན་ན། ད་དེ་དེའི་སྐབས་ལ་ཨེག་ཛམ་རུ་བྱེད་དགོས་རེད། དུས་ཚོད་རུ་དེ། ཨེག་ཛམ་རུ་དགོས་བསམ་ན་ད་སོ་སོའི་གི་ལོ་མང་རྒྱུན་རིང་པོ་ཅིག་ལ་བྱམས་སྙིང་རྗེ་སྒོམ་སྒོམ་སྒོམ་ད་ཉི་མ་གཅིག་རྟགས་འདྲ་པོ་ཅིག་བསྟན་དགོས་རེད་པ་ད། གཞན་མ་ད་ག་དུས་ཡིན་ན་ཅིག་སྒོམ་སྒོམ་ད་དངོས་གནས་ག་བ་ལེ་ཝལ་རུ་ཅིག་ག་བ་སླེབས་བསྡད་ཡོད་ན་བསམ་བསམ་རུ་དོགས་པ་སྐྱེ་གི་རེད་པ། ད་དེ་ནས་ད་ལེ་ཝལ་དེ་ག་བ་སླེབས་འདུག་བརྟག་དཔྱད་བྱེད་དགོས་ན། འོ་ད་དེ་འདྲས་ཀྱི་ག་རེ་ཞུ་བའི་སེམས་ཅན་དེ་འདྲས་ལ་ཡང་དམིགས་ཡུལ་དུ་བྱས་ནས་བྱམས་སྙིང་རྗེ་སྒོམ་ནས་སྐྱེ་གི་འདུག་ན། དེ་ནས་ལེ་ཝལ་ག་རེ་ཞུ་བ་ཅིག་ཌི་གི་རི་མཐོ་པོ་ཆགས་ས་རེད། ད་དེ་འདྲས་བསམ་དང་། 那么当然像这种这个对自己伤害自己的人又这样生病，这是很难得的一件事情，有可能遇不上。当然，如果真正遇上了，那就代表这个是非常的难得。到这个时候，像一个人他的一生之中出现这样一个状况的时候，他应该非常的珍惜这样的机会，而且还说，哦，太好了，我终于可以有修心的机会了，我终于可以修持这个慈悲心了，我终于有了这个修持慈悲心的一个缘起了，应该以这样的方式哦，然后去修持，而并不是说哦，生不生慈悲心都没关系了，或者说哦，你说哦，生不生慈悲心都哦没有关系了，我还是我已经试过了，但还是不能，那就不能吧，就这样。或者说，就算你对他升起慈悲心，你没有，你去观修慈悲心，但你心中没有真正升起慈悲心，却要假装一下，却要假装装作自己真的升起了慈悲心，就像这个黄鼠狼给鸡拜年一样，像这种哦，以一种假慈悲的这种心态去念唵嘛呢叭咪吽这样的这个观音心咒的话，那就只是成了这个世间八风，你就去入了世间八风的这个不良恶习当中。说那还不如哦，我有试过，但是不起效，不管用，所以真的没办法。你这种方式还更会更直截了当、更妥当一些，而不是说哦没有升起慈悲心，还要偏在那里假装自己闭目养神，觉合眼，慈眉善目的假装在那边，觉得自己真正升起了慈悲心，这样还更为，我们就会觉得他很假，在他的内心深处也没有修持，没有任何的慈悲之心。那么真正的所谓的这个慈悲心的这个标准是什么呢？那么在这个时候，我们就说，我们不是上学的时候要考试吗？哦，这现在也就是这个考试的时候。 དཔེར་ན་བུདྡྷ་ཟེར་ཡ་ཅིག་ཡི་གེ་ཅིག་བྲིས་པ་ཡིན་ན། ཨ་ནི་འདུག་སེ་ག་རེ་ཟེར་བུདྡྷ་ཟེར་བྲིས། ནམ་རྒྱུན་ནང་བཞིན་བྲིས་སྟངས་འདུག་སེ་བྲིས་པ་ཡིན་ན་བུདྡྷ་རེད་བ། མགོ་གཞུག་ལོག་ནས་བུདྡྷ་ཞིག་བྲིས་བཞག་ན། བུདྡྷ་མགོ་གཞུག་ལོག་ནས་བྲིས་ན། བུདྡྷ་རེད། ཡིན་ན་མགོ་གཞུག་ལོག་དེར་མ་གཏོགས་བུདྡྷ་རེད་བ། ད་ག་ནང་བཞིན་གྱི་རང་བཞིན་བཟང་པོ་ཡོད་པའི་སེམས་ཅན་ཁོ། རང་བཞིན་བཟང་པོ་ཡོད་པ་ཡིན་ན་ཁོ། ག་རེ་ཟེར་སེམས་ཅན་རེད་ལ། རང་བཞིན་ངན་པ་ཡོད་པ་ཡིན་ན་སེམས་ཅན་ཡིན་པ་གཅིག་པ་རེད། བདེ་སྡུག་གི་ཚོར་བ་ཡོད་པ་གཅིག་པ་རེད་མ་གཏོགས་པའི་ཁོ་རང་བཞིན་ངན་པ་ཡིན་པ་ཙམ་ཞིག་ཁོ་བདེ་སྡུག་གི་ཚོར་བ་མེད་པ་ཆགས་འགྲོ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ཙང་ནས་བདེ་སྡུག་གི་ཚོར་བ་ཡིན་པ་གཅིག་པ། ཨ་ནི་ཅིག་སེམས་ཅན་ཡིན་པ་གཅིག་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ང་ཚོས་ལྟ་སྟངས་གཅིག་པར་འཛིན་ཐུབ་ན་གལ་ཆེན་པོར་ཆགས་བསྡད་ཡོད་རེད། ལྷག་པར་དུ་སེམས་ཅན་ངན་པ་དེ་ཚོ་ཅིག་བཟང་པོ་ལ་ཡ་ཊ་རན་སི་ཕོརམ་བྱེད་ཐུབ་ན། སོ་སོའི་གི་བྱམས་པ་དང་སོ་སོའི་གི་བརྩེ་བ་དང་སོ་སོའི་ཤེས་རབ་ལ་བརྟེན་ནས་ཨ་ནི་རང་བཞིན་ངན་པའི་སེམས་ཅན་དེ་ཚོ་རང་བཞིན་བཟང་པོ་ལ་བསྒྱུར་ཐུབ་པ་དང་ཅིག་ག་རེ་ཟེར་ཕར་ག་རེ་ཟེར་འདྲེས་པར་བཟོ་ཐུབ་པ་རེད་དུ་བྱུང་བ་ཡིན་པ་ཡིན་ན། དེ་ནི་ག་རེ་ཟེར་དམིགས་བསལ་གྱི་ག་རེ་ཟེར་ཁྱད་ཆོས་ཟེར་ན་འདྲ་འདུག་གཟི་བརྗིད་ཡོད་པ་རེད་བསམ་དྲན་གྱི་ཡོད། 所以到了这个考验的时候，因为我们长期的这个观修慈悲之心，但是我们不知道自己究竟到了何种的一这样程度。然后像现在出现这样一个状况，这样一个众生的时候，恰是考验我们的时刻到了，来考验我们到底究竟有多，我们的水准到了哪里，我们的水平究竟是怎样的。比方说，我们在写一个字，写一个词，也就是佛陀这两个字，我们依照笔画顺序写上佛陀两个字，它也是佛陀二字。如果将这个佛陀二字倒着写的话，它也是佛陀二字，只不过是这个反的这倒着的这个佛陀二字，它虽然它倒了反着的，但它还是佛陀二字。所以说，不管是习性好的众生也好，或者是习性坏的众生也好，恶众也好，善众也好，它都是众生，它同时都有，这两个众生都有苦乐的感受，所以我们一定要一视同仁，而且更加特别的去关怀这个恶习的这个众生，而将他们的这个心识转变成好的习性，让他们一心向善。这样的话，我们如果能转变他的心态的话，让他从善的话，那么这才是真正的修持。这样，这种的修持方式，这种的修持力量才是更加的庄严，更加的威猛。 དེ་ཡིན་དུས་ཙང་ནས། དཔེར་ན་ང་རང་ཆ་བཞག་པ་ཡིན་ནའི། གནོད་པ་ཕན་བཏང་མཁན་དེ། འོ་ད་དེ་ངས་མ་ཟེར། གང་ལྟར་གནོད་པ་སྐྱེལ་མཁན་དེ་ཟེར་མ་རེད་པ། ད་ཅིག་གནོད་པ་སྐྱེལ་ནས་ཅིག་གནོད་པ་སྐྱེལ་མཁན་ད་ཕན་བཏང་མཁན་འདུག་ལ། གནོད་པ་སྐྱེལ་མཁན་ད་མང་། གནོད་པ་སྐྱེལ་ཐུབ་ད་ནི་ཕར་བལྟས་ན་གནོད་པ་སྐྱེལ་ཐུབ་ད་ནི་ཁ་ཤས་ཡོད་ས་རེད་བསམ་བསམ་རོགས་འདུག་དེ་ཡིན་དུས་ཙང་ནས་གནོད་པ་སྐྱེལ་ཡོང་དུས་ཙང་ནས་ ཏན་ཏན་ཅིག་སེམས་ལ་སེམས་ཕམ་པ་ཡོང་ཡ་ཅིག་དང་ཡང་ཅིག་སེམས་ལ་ཅིག་ཏིག་ཙི་ག་རེ་ཟེར། འོ་ཅིག་ག་རེ་ཟེར། འཁོན་འཛིན་འཁོན་སེམས་ཡོང་ཡ་རབ་དང་ཞེ་སྡང་ཡོང་ཡ་རབ་དེ་ཏན་ཏན་ཡོང་གི་འདུག་ད་ཡིན་པས་ན་ངས་ག་རེ་ཟེར་ད། try to ཟེར་བ་རེད་པ། ཐབས་ཤེས་རུ་བྱས་བྱས། གང་ལྟར་ཁོས་ང་ལ་ཡང་གནོད་པ་བསྐྱལ་བ་དེ་ལ་བརྟེན་བྱས་ནས་ཨ་ནི་ཁོ་ག་རེ་ཟེར་ད་ཅིག་གནོད་པ་སྐྱེལ་མཁན་གང་ཟག་དེ་ཨ་ནི་བདེ་སྡུག་གི་ཚོར་བ་ཡོད་པ་གསུངས་པ་རེད་པས། བདེ་སྡུག་གི་ཚོར་བ་ཡོད་པ་དེ་ཕལ་ཆེར་ག་རེ་ཟེར་བརྗེད་པ་འདྲ་བོ་དེ་འདྲས་ཕལ་ཆེར་མེད་པའི་བཟོ་འདྲ་དེ་འདྲ་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ནི་གལ་ཆེ་ཤོས་དེ་ཚང་མ་ལ་བྱང་ཆུབ་ཀྱི་སེམས་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་མཁན་དུ་ཕྱིན་པ་ཡིན་ན། གལ་ཏེ་སེམས་ཅན་གཅིག་གིས་སོ་སོ་ལ་ཡ་བའི་ག་རེ་ཟེར། རྣམ་པ་ཀུན་ཏུ་ལན་གཅིག་མ་ཡིན་པ་ལན་དུ་མ་ལན་རྣམ་པ་ཀུན་ཏུ་བའི་བརྣག་སེམས་དང་གནོད་སེམས་རབ་རྐྱང་རྐྱང་མ་ག་རེ་གནོད་སེམས་རབ་རྐྱང་རྐྱང་ཁོང་དུ་བཅུག་བྱས་ཨ་ནི་ཅིག་བའི་གནོད་པ་མང་པོ་རུ་བསྐྱལ་བ་ཡིན་ན། ད་གནོད་པ་མང་པོ་བསྐྱལ་བ་དེ་ལ་བརྟེན་བྱས་ཏན་ཏན་ང་ཚོ་མི་ཞིག་ཡིན་པ་ཡིན་དུས་ཙང་དེ་ལ་སེམས་བློ་ཕམ་དང་སེམས་ཡི་ཆད་དང་ཞེ་སྡང་རུ་སྐྱེ་སྲིད་རེད། ཡིན་པ་ཡིན་ནའང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དེ་མ་ཡིན་པ་ཞིག་ཡིན་དུས་ཙང་ནས་ད་ཡང་གང་ཟག་དེས་ཕྱོགས་གཅིག་ནས་ང་ལ་གནོད་པ་བསྐྱལ་བ་དེ་ལ་གནོད་སེམས་ཡོད་རེད་དེ། ཡང་ཕྱོགས་གཅིག་ནས་ཁོ་རང་སེམས་ཅན་ཞིག་ཡིན་པ་དང་བདེ་སྡུག་གི་ཚོར་བ་ཡོད་པ་ཞིག་ཡིན་པ་ཡིན་དུས་ཙང་ནས་ཡང་བདེ་སྡུག་གི་ཚོར་བ་ཡོད་པ་ཡིན་པ་དེ་ལ་ཡང་ང་ཚོའི་གི་ཡང་དེ་ལ་ག་རེ་ཟེར་ཅིག་བརྩི་བཀུར་དང་གུས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། 所以说，比方说像，以我而言的话，帮助我的人很多，当然也有人想方设法的想要害我的人也不占少数。遇到了很多各种各样的人，当然有时候被他们伤害的时候，有时候是非常的伤心，当然也会升起那么一刹那的这个嗔心，也会生气。但是我就会试着去想，哦，他对我的这种伤害，只是一小部分而已，而他自己也同样受到这样的伤害，他自己也有这个苦乐的感受。哦，这样的话，想到他也是一个众生，想到他可以令我升起慈悲心这样的心态的时候，自己他对我的这个造成的这个伤害，我的这些伤心都会随之而消失。所以呢，无论如何，不管你心怀着嗔心，不管你心怀嗔心也好，或者是这个伤害这心怀嗔心的这个众生伤害你也好，令你失望也好，令你伤心也好，但是你对于一个修持慈悲心的佛教徒来讲，他虽然伤害着我，但是他却也是众生，他也有这个苦乐的感受，他也是和其他众生一样平等的，反而他还可以特别的让我修这个慈悲心，所以以此方面要将他视为跟其他众生一视同仁，从而去尊重他。 དེ་རིང་ཡིན་དུས་ཙང་ནས་དང་པོ་གང་ཟག་དེ་གནོད་པ་བྱས་པར་བརྟེན་ནས་སོ་སོར་ཉོན་མོངས་ཅིག་སྐྱེ་བ་དེ་ནོར་འཁྲུལ་གཅིག་རེད་པ། ད་ཡིན་ནའི་དེའི་ཐོག་ལ་ཡང་ཨ་ནི་ད་དུང་སོ་སོར་གནོད་པ་འཁྱེར་བ་དེ་ལ་བརྟེན་ནས་ཨ་ནི་ཁོ་ལ་དཔེ་ཅིག་ག་རེ་བྱམས་ཅིག་སེམས་ཅན་བདེ་སྡུག་གི་ཚོར་བ་ཡོད་པ་སྙིང་རྗེའི་ཡུལ་འདྲ་པོ་དེ་འདྲ་ཅིག་མ་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཉེས་པ་ཉིས་བརྩེགས་འདྲ་པོ་ཅིག་ཆགས་འགྲོ་གི་རེད་པ། དང་པོ་ཞེ་སྡང་གཅིག་སྐྱེས། ད་ག་སོ། ཁོས་གནོད་པ་བྱས་པ་དེ་ལ་བརྟེན་ཉོན་མོངས་གཅིག་སྐྱེས། དེའི་ཐོག་ལ་ཡང་ཨ་ནི་ད་ཁོ་སོ་སོ་ལ་གནོད་པ་བྱས་པ་དེ་གལ་ཆེ་རུ་ཆགས། ཁོ་ལ་བདེ་སྡུག་གི་ཚོར་བ་ཡོད་པ་དེ་གལ་ཆུང་ཆུང་རུ་ཅིག་བརྩིས་ནས་དེ་འདྲ་ཅིག་གིས་ད་སོ་སོར་གནོད་པ་བྱས་པ་རྒྱུ་མཚན་དུ་བྱས་ནས་ད་ཁོ་གར་ཆགས་ན་ཆགས། ད་ཁོ་ལ་གནོད་པ་ག་ཚོད་སྐྱེལ་ཐུབ་ན་ད་དཔེ་ག་རེ་ཟེར་རེད། རའིཊ་ཟེར་བ་རེད་པ། ད་དེ་འགྲིག་བསྡད་ཀྱི་ཡོད་བསམ་བསམ་རུ་དེ་འདྲའི་བསམ་བློ་ཅིག་བཏང་བ་ཡིན་ན་ད་དེ་ཉེས་པ་ཉིས་བརྩེགས་རུ་ཆགས་བསྡད་ཡོད་རེད། བྱས་ཙང་ཉེས་པ་ཉིས་བརྩེགས་མ་བྱུང་ན་དགའ་བ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་བསམ་བློ་གཏོང་དགོས་དེ་ཚོ་གལ་ཆེན་པོ་རེད་ཡིན་འདུག 那么在这个一方面，我们在遭受到这个伤害的时候，我们会心生嗔心，这是一个错误。然而，对于伤害我们众生的这个众生呢，我们不把它看成是慈悲的对境，这就是一错再错，错上加错，这就同时造成了两三个错误，两三个过失。所以呢，我们总是把他对自己的伤害看得很大，而把伤害自己的那个众生的苦乐视为很小，总是觉得要以牙还牙去加害他，这样的话就是一错再错。所以我们一定要扭转这样的思维，而将这个伤害自己的这个众生呢，我们就要去以慈悲心去观修，将它视为对境。我们要知错就改，而去观修，将它视为这个慈悲的对境，去观修慈悲。 ད་ནི་འདི་བྱས་ནས་དྲི་བ་རུ་ཁྱེད་ཚ་དྲི་བ་མང་པོ་ལན་ལས། Oh, yes. 接下来是提问时间。 We have questions here. No need here. We have lots of Enough questions. Enough problem. དེ་དྲི་བ་ག་རེ་ཁ་ཤས་རྒྱ་ཡིག་བྲིས་ཤིང་འགྲོ། ད་འདི་རྒྱ་ཡིག་བྲིས་བཞག་མཁན་གཉིས་གསུམ་འདུག། དེ་ཁོ་ལ་སྤྲོད་དང་ངས་ཅིག་བལྟ། འདི་རྒྱ་ཡིག་བྲིས་བྱས། གཉིས་གསུམ་བཞི། བོད་ཡིག་དེ། བོད་ཡིག་མི་འདུག། ཁྱེད་བྲིས་དང་། དེ་གཅིག་དེ་ལ། དྲི་བ་ཁ་ཤས་བདམས་དང་། ད་དེ་དཔེ་མང་པོ་འདུག། The first question, the one on top seems to be the one that was on top before I shuffled. This one on top seems to be good. Dear Your Holiness, Karmapa, how do we help those people whose hearts are not happy, such as those who are depressed or who have bipolar depression? དེ་ལ་ནི་མི་ཁ་སོ་ད་སེམས་ལ་ནི་ཤོང་པ་ཨ་ནི་ཁ་སོ། གཅིག་འདོན་དང་ཨིན་ཇི་དེ་མ་འདོན་འདོན། ཁྱེད་རང་མགྱོགས་དྲགས་ངས་ཅིག་རྗེས་ཟིན་མ་ཐེབས། Okay. 法王要他重新再念一下这个问题。 Whose hearts are not happy, such as those who are depressed or who suffer from bipolar mental disease. Better to see doctor. 所以有的人说，这个提问就是说，如何去帮助那些这个受到伤害的这个人？然后法王就说，最好是去看医生。 Another question. 另外一个问题，换问题。 There seem to be several questions about pride. Here's one that reads, "When pride manifests in the mind and we think, 'I'm so good, I do this, et cetera,' what is the best antidote to apply at that moment of the awareness of pride?" Podemos aplicar para estar conscientes de ese orgullo. དགེ་བ་བྱས་པ་ལ་ར། དགེ་བ་བྱས་པ་ལ་རེད་པས། Proud བྱས། དེ་ཁ་སང་ང་རྒྱལ་སྐྱེས་དུས་དེ་ང་འདི་ཡོད། ང་ཡག་པོ་ཡིན། དཔེ་མེད་ཡིན་འདྲ་པོ་ཅིག་བསམ་པ་ཞིག་སྐྱེས་སོང་ན། ཨོ་དེ་དུས་ཉིད་ལ་ཡ་ཨ་ནི་གཉེན་པོ་གང་བསྟེན་དགོས་ཀྱི་རེད། 哦，如果觉得升起这个傲慢之心的话，他该如何去对治呢？ ནམ་རྒྱུན་འདི་འདྲ་ཟེར་བ་ད། སོ་སོའི་དགེ་བའི་རྩ་བ་ཆེན་པོ་ཞིག་བསྒྲུབས་བྱས། སྔོན་མ་རྒྱལ་པོ་དེ་འདྲ་དེ་འདྲ་ཡོང་གི་ཡོད་རེད། སྔོན་མ་དེ་འདྲའི་ལོ་རྒྱུས་བཤད་ཡ། ཁོ་རྒྱལ་པོ་ཅིག་གིས་ཁོ་རང་གི་དངོས་གནས་ཅིག་དགོན་པ་མང་པོ་བཞེངས། མཆོད་རྟེན་མང་པོ་བཞེངས། ད་ག་ནང་བཞིན་གྱི་དགེ་འདུན་གྱི་སྡེ་མང་པོ་ལ་ཁོ་རང་གི་འཚོ་བ་སྦྱར་བྱས། ད་གང་ལྟར་ཁོ་རང་གི་བསམ་བློའི་ནང་ལ་ད་ང་དཔེ་དགེ་བ་ཆེན་པོ་ཞེ་པོ་ཅིག་ཕལ་ཆེར་འཛམ་བུ་གླིང་སྒང་ལ་ད་ང་ལས་དགེ་བ་ཆེ་ས་མེད་བསམ་བསམ་ཁོ་རང་དེ་འདྲ་བྱས་ནས་ཡོད་ཟེར་བ། ད་ཡིན་ནའི་ཁོ་རང་གི་ད་བླ་མ་ཅིག་ལ་ཡ་སྐད་ཆ་དྲིས། ད་ངས་དེ་ག་ཚོད་མང་པོ་བྱས་པ་ཡིན། དགེ་བ་མང་པོ་བསགས་ཡིན། དེ་འདྲ་ཡིན་དུས་ཙང་ཁྱོད་རང་བསམ་ད་ངའི་དགེ་བ་རུ་དེ་དགེ་བ་ག་འདྲས་ཅིག་བསགས་འདུག་ཏིས་ཁོ་རང་བསམ་ཏིས་བསྟོད་ར་འདྲ་པོ་བཏང་ཨེ་ཡོང་བསམ་བྱས། དྲིས་དུས་ཙང་ད་ཁྱོད་རང་ལ་ད་དགེ་བ་གང་ཡང་ཡོད་མ་རེད། དེ་འདྲས་ཅིག་ལན་བརྒྱབ་པ་རེད་ཟེར་འདུག་བ། ད་དེའི་བཟོ་འདྲ་བྱས་བྱས། དགེ་བའི་རྩ་བ་བསགས་ནས་དེ་ལ་ང་རྒྱལ་སྐྱེ་བ་ཡིན་ན་ཨ་ནི་དགེ་རྩ་འཇོམས་འགྲོ་གི་ཡོད། དེ་འདྲས་ཟེར་བ་རེད། ད་གང་ལྟར་ཡང་ནམ་རྒྱུན་དགེ་བའི་རྩ་བ་བྱས་པར་རྗེས་སུ་ཡི་རང་བྱས་ད་དེ་གཙོ་བོ་དེ་རེད། ག་རེ་ཟེར། སོ་སོའི་དགེ་བ་བྱས་པ་དེ་ལ་ཡང་སྤྲོ་བ་སྐྱེ། རྗེས་སུ་ཡི་རང་སྐྱེ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་སོ་སོའི་དགེ་བ་བྱས་པ་དེ་ ཨ་ནི་ཅིག་མཆོག་ཏུ་གྱུར་པ་འདྲ་པོ་ཅིག་དང་དཔེ་ཧ་ལས་པ་འདྲ་པོ་ཅིག་དཔེ་ཨེགས་ཊི་རི་མ་ལི་བསམ་པ་རེད། ཧ་ཅང་ཐལ་ཆེ་བ་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་ཚོ་མ་འགྲིག་པ་རེད། ག་རེ་དགེ་བ་ལ་ཆོག་ཤེས་མེད་པ་ཟེར་ཏེ། ད་ལྟ་སྒྲུབ་པ་འདི་ག་རེ་ཟེར་མ་ཚིམ་པ། ད་དུང་དེ་ལས་ལྷག་པ་ཅིག་དང་དེ་ལས་ཅིག་རྣམ་པར་དག་པ་འདྲ་པོ་ཅིག་དེ་འདྲ་ཅིག་སྒྲུབ་དགོས་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་འདུན་པ་འཁྱེར་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ནི་དགེ་བ་ལ་ཆོག་ཤེས་མེད་པ། ཆོག་ཤེས་བྱེད་དགོས་ས་དེར་ཆོག་ཤེས་བྱེད། ཡིན་ན་ཡང་དགེ་བ་ལ་ཆོག་ཤེས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ཆོག་མི་ཤེས་པ་བསམ་པ་རེད། དེ་འདྲ་ཅིག་བསམ་པའི་ཐོག་ནས་བྱེད་དགོས་རེད། གལ་ཆེན་པོ་རེད། དེ་འདྲ་རེ་ཅིག་ལབ་བཞག་ན་འགྲིག་མི་འགྲོ། 那么在这个刚才的提问，也就是说，如果造作很多的善业，然后心中升起很满意的这个心态的话，那该怎样去对治呢？也就是说，在像比方往昔的这个，有这样一个故事，也就是说，一个国王，他修建了很多很多座寺院，修建了很多个塔，很多座塔，然后供养了很多很多的僧人，然后他就想，哦，他积了这么多善业，他修了很大的善法，他就非常的自大。有一天，他就去问一位上师，他就去问上师说：“哦，上师，我修了很多的法，我积了很多的善。”然后他就期待着这位上师可以给他一个嘉奖，可以奖励他。但是上师却对他说：“你没有任何的功德。”然后，这个故事就表达了，也就是说，如果对你的功德升起傲慢之心的话，那这个傲慢，那他将会摧毁自己的一切善法。所以呢，把自己的所修的法视为最大，或者是把自己所修的法视为最深最大，以此而满足而不去修持其他的话，那么这也是一种过失。因为有时候我们要懂得在修法的时候，不应该有知足的这个状态。如果知足，就把自己所修的就觉得满足，就不用再修了的话，这是一种过患。我们要该知足的地方去知足，不该知足，像修法这样的话，我们绝不能以以前所修的而去知足，就觉得已经很好了，已经很如意了，已经很满意了，就原封不动的在那里不去修法，这是一个很大的过失。 ད་དེ་ནི་གང་དང་། ཡིན་ད། ཡ་ད། ད་རྙོག་དྲ་སྒམ་ཆུང་ཁ་ཕྱེ་ཤོག་རྙོག་དྲ་དང་། It's keep coming, keep coming. Don't worry, keep coming. Here's, I have, okay, actually. This one's, I have I'm having trouble choosing. I have question for myself. Oh, actually, they have some questions. Part of happiness. ཅིག་ཁྱེར་འདུག་ཡས། དེའི་རྗེས་ལ་ཚེ་ཐར་བཏང་སྐོར་དྲི་བ་ཞིག་འདུག་འདི་ག་འདྲ་འདུག་这里有个放生的问题。 ཚེ་ཐར་བཏང་སྐོར་དྲི་བ་དེ་དེ་རིང་ངས་མ་སྐད་ཆ་བཤད་ཡ་དེ་Art of Happiness རེད། 今天我 Art of Happiness ལབ་རེད། 这个 འདི་གང་འདི་བྲིས་རེད། 快乐的艺术是吗？这上面有写吗？然后今天所讲的是这个快乐的艺术。今天，现今很多这个修持佛法的人，他们很喜欢放生。那么呢， ཚེ་ཐར་བཏང་དགའ་པོ་ཡོད་རེད། དྲི་བ་ལེན་མཁན་ཚེ་ཐར་བཏང་སྐོར་ལ་ཉོན་མོངས་མགོ་རྨོངས་བསྡད་ཡོད། 但是他对这个放生有一些疑惑。 ཚེ་ཐར་གཏོང་ཡག་གི་དགོས་པ་ག་རེ་ཡིན་པ། 那么可不可以讲一下放生的这个功德、放生的利益，该如何去放生？这个问题怎么样？ ད་འདི་ཡིན་ད། 那就回答这个问题，就我们两个就决定了。 His Holiness has picked a question. The question is that the title of our teaching this weekend is The Art of Happiness. We just know. 法王说：“我现在才知道，今天的主题叫快乐的艺术。” And one practice that many people do. We just know that. 我现在才知道。 Art of happiness, some reading somewhere. 快乐的艺术在哪里？快乐的艺术。 Even we don't know when we need to sort of finish. 快结束了，课程快结束了，现在才知道。 Too funny, teacher and translator. So these days, a lot of people take a lot of interest in the practice of life releases, and so but how do you actually do a life release practice? So the question is, what is the reason for doing life releases, and how should one do a life release? Which is the best one, best way? What is the best manner to do a life release? Yeah. 哪一种方法才是最好的方法？ ད་དེ་ཚེ་ཐར་གཏོང་ཡ་ཟེར་དེ་སོ་མར་བ་ད་ཅི་སྔོན་མ་ངས་ཅི་ལབ་རེད། ད་དེ་ངའི་བསམ་འཆར་རུ་ཆེ། མཐའ་གཅིག་ཏུ་དེ་དངོས་གནས་རྣམ་པར་དག་པ་ཡིན་པའི་ངེས་པ་ཟེར་མཁན་ཡོད་མ་རེད། དེ་ཡིན་པའི་ནི་གཙོ་བོ་དེ་ག་རེ་ཟེར་ད། ཚེ་ཐར་གཏོང་ཡ་ན་མཆོག་ཏུ་གྱུར་པ་རུ་དེ་ཕལ་ཆེར་དེ་ཡིན་ས་རེད། སོ་སོ་ག་རེ་ཟེར་ཝེ་ཇི་ཊེ་རི་ཡན་རུ་ཆགས་ཏེ། སོ་སོ་ཅིག་ག་རེ་ཟེར་དམར་སྤང་དཀའ་སྐྱོང་བྱེད་ཡ་དེ་ཚེ་ཐར་ནང་ན་མཆོག་ཏུ་གྱུར་པ་ཕལ་ཆེར་དེ་མེད་འགྲོ་བསམ་བསམ་རུ་འདུག་ད་མ་གཞི་ཚེ་ཐར་གཏོང་ཡ་ཟེར་དེ་ག་རེ་ཟེར། གཞི་རྩའི་ཆ་ནས་ཡག་པོ་རེད་ཟེར་ད་ཡང་། ད་ཡིན་པས་ནི་ཚེ་ཐར་གཏོང་ལུགས་གཏོང་སྟངས་རུ་དེ་ཡག་པོ་མ་བྱུང་ཞིང་འདི་འདྲས་ཀྱི་ད་ཚེ་ཐར་ལ་བརྟེན་ནས་ཅིག་ཨི་ཀོ་སིས་ཊེམ་དེ་འདྲ་ལ་ཡ་ག་རེ་ཟེར་དཀའ་ངལ་བྱུང་བ་དང་ད་ནང་བཞིན་དེ་འདྲས་ཀྱི་ཐོག་ནས་ཁེ་སི་བསམ་ར་ད་གནས་ཚུལ་མང་པོ་བྱུང་བ་རེད། དེ་ནས་ཚེ་ཐར་གཏོང་ལུགས་གཏོང་སྟངས་དེ་ཚེ་ཐར་གཏོང་ཡ་དེ་ཡག་པོ་རེད་ཅེས་ཅེས་ལམ་སང་ཅིག་རྒྱུག་ཕྱིན་ཨ་ནི་ཅིག་ལམ་སང་ཅིག་ཚེ་ཐར་བཏང་ས་དེ་འདྲ་རེད་མི་འདུག་ཚེ་ཐར་གཏོང་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཧ་གོ་ཡའི་ཐོག་ལ་ཚེ་ཐར་གཏོང་ལུགས་གཏོང་སྟངས་དེ་ཡིན་པས་ནས་ད་ཅིག་ཏོག་ཙམ་ག་རེ་ཟེར་ཧ་གོ་དགོས་འདུག་ལྷག་པར་དུ་ཅིག་ཚན་རིག་དང་མཐུན་པ་བསམ་པ་རེད་པས། ཚན་རིག་དང་མཐུན་པའི་ཐོག་ནས་ཅིག་ཚེ་ཐར་གཏོང་སྟངས་ལྷག་པར་དུ་དེང་དུས་ཚན་རིག་དང་མཐུན་པ། ད་ཁྲིམས་དང་མཐུན་པ་ཟེར་ན་གང་ལྟར་དེ་འདྲའི་ཐོག་ནས་ཚེ་ཐར་གཏོང་ལུགས་གཏོང་སྟངས་ག་འདྲ་རེ་གཏོང་དགོས་འདུག་དེ་ལ་ཏོག་ཙམ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་རེད་ཅིག་ཕལ་ཆེར་རེད་འདུག་མ་གཏོགས་པས་ཡང་ཚེ་ཐར་གཏོང་ཡ་དེ་ཡག་པོ་ཞེ་པོ་ཅིག་འདུག་བྱས་བྱས་ལམ་མིག་བཙུམ་ལམ་སང་ཅིག་རྒྱུག་ཕྱིན་ཨ་ནི་ཉ་ཁ་ཤས་ཉོས་ཚེ་ཐར་བཏང་བཞག་ན་དེ་ཚེ་ཐར་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་མཚམས་མཚམས། ཨ་ནི་ཚེ་ཐར་ཆགས་ཀྱི་ཡོད་དང་ཨ་ནི་ཅིག་ཡང་དེ་ཚེ་མི་ཐར་བ་ཆགས་འགྲོ་ཡོད་ཧ་གོ་མི་འདུག་དེ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་དེ་བསམ་བློ་ཡག་པོ་གཏོང་དགོས་ཅིག་གལ་ཆེན་པོ་རེད་ཤག་ད་མདོར་ན་ཚེ་ཐར་གཏོང་བ་ཟེར་ཡ་དེ་གི་སྙིང་པོ་རུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོའི་གི་སེམས་ཅན་སྲོག་ཆགས་སུ་འདྲ་ཅིག་ཡིན་ན་ཡང་། འབུ་གྲོག་མའི་གི་གཟུགས་པོ་ཆུང་ཆུང་རེད། གླང་པོ་ཆེ་གཟུགས་པོ་ཆེན་པོ་རེད། ཡིན་ན་ཡང་ཁོ་གཉིས་ཚེ་སྲོག་ལ་ཆེ་ཆུང་དང་རིན་ཐང་གི་ཁྱད་པར་ཡོད་མ་རེད། འབུ་གྲོག་མའི་ཚེ་སྲོག་དང་གླང་ཆེན་གྱི་ཚེ་སྲོག་འདི་གཟུགས་པོ་ཆེ་ཆུང་གི་ཁྱད་པར་ལ་བརྟེན་ནས་རིན་ཐང་ཆེ་ཆུང་བཞག་ཐུབ་མ་རེད། ཚེ་སྲོག་ཡིན་འདི་རིན་ཐང་མཉམ་པ་ཡིན་པ་རེད། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཚང་མ་ལོ་ལ་རི་སི་པེག་བྱེད་དགོས་ཡ་གཅིག་དང་། ལྷག་པར་དུ་ང་ཚོ་འགྲོ་བ་མི་གི་སོ་སོའི་ཅིག་ཁ་ལ་ཟ་ཡ་དང་། ད་ཁ་ལ་བྲོ་བ་ཞིམ་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་ལུས་ལ་དེ་ཅིག་གྱོན་ཡ་དེ་ཙམ་གྱི་ཆེད་དུ་སེམས་ཅན་མང་པོ་ཅིག་མནར་གཅོད་འགྲོ་གི་ཡོད་པ་དེ་མ་འོས་མ་འཚམ་པ་རེད་པ་ཅིག་ཆགས་བསྡད་ཡོད་རེད། དེ་ནི་དེ་ངེས་པར་དུ་ང་ཚོ་ཅིག་བསམ་བློ་གཏོང་དགོས་ཡ་རེད་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། དེ་མ་གཏོགས་ང་དམིགས་བསལ་གལ་ཆེ་ས་གང་ཡང་མི་འདུག 那么讲到这个放生的话，我以前也有讲过啊，我觉得应该是这样，也就是说，所谓的放生呢，它最殊胜的应该也就是素食吧，也就是断肉食素，也这种方式，我觉得也是最殊胜的这个放生。当然但从总体而言，这个放生终究是好的。所谓的放生是好的，但是如果放生的方法错了，那么它也会也成一种这个过失。比方说，有的人，虽然他是想着要放生，但是他所做的这个行为放生的方法不对，从而引起很多的不满，以及在社会上留下很多不良的影响。那么所谓的这个放生呢，要是怎样呢？也就是说要懂得科学放生，看这个环境和地理适不适合放生，而且还要懂法律的去放生，看能会不会触及到这个法律。以这种方式，我们要去学习科学，要懂得法律，这样去放生的话，才是一件好事，才是一件善业，而并不是说闭着眼睛买了几条鱼就放到水里就称作放生。如果什么都不知道，没有任何观念的话，也对这个鱼儿的生存观念什么都没有，都不知道它适不适合这个环境的话，就将这个闭着眼睛就把它抛扔到河水里的话，那么真的不知道这个放生会不会成为害生了。所以呢，所谓的放生，我们所要放生的这个生命呢，它是像虫蚁这样的小的动物，甚至大象这样的大的动物，它们两个虽然身体有大小不同的区别，但是在这生命的个珍贵是一样的，都是同样的珍贵。因此呢，都要一视同仁的去尊重他们的生命，而不是因为自己的这个口腹之欲以及自己的冷暖而去伤害这个众生。如果以这样的伤害众生的话，我觉得是非常不如法的。大概应该就是这么多。 ཁྱོད་ཉི་མས། ང་ད་ལྟ་ཡི་གེ་དུས་ཚོད། Two questions. Two questions. I have one. ལགས་སོ། 然后就选两个问题，我手里有一个问题。 I have one for you. I will look for one. For me. ཡ་ཡིན་ད། ཡིན་ད། དང་པོ་དེ་སྔོན་ལ་བོད་སྐད་ནང་ལ་ཚུར་དེ་སྐད་ཆུང་ཆུང་ཅིག་ལབ་ཤོག་ལགས་སོ། དེ་ནས་དྲི་བ་ལན་དགོས་ཤེས་མེད་ད་བཏང་ཁོ་རང་། དེ་ལ་ཡ་གཞན་དོན་སྒྲུབ་པའི་ཚེ། དེ་ལ་ཡ་ཨ་ནི་མི་གཞན་དག་དེ་སེམས་ཅན་གཞན་དག་དེ་ལ་ག་རེ་ཟེར་ནས་ད་རོགས་པ་མི་དགོས་ན་ཡང་ན་ང་ཚོ་གི་རོགས་པ་བྱེད་ཀྱི་འབད་བརྩོན་བྱས་ན་དེ་རོགས་པ་ཡིན་པར་མ་མཐོང་ན་དེ་སྐབས་སུ་ལ་ག་འདྲས་བྱེད་དགོས་ཀྱི་འདུག་རི་ཕིའུ་ཛི་བྱས་ན་རེད་པས་མི་གཞན་དག་ རི་ཕིའུ་ཛི་མ་རེད་དེ། ཨ་ནི། དེ་ང་ཚོ་དེ་གཞན་དོན་སྒྲུབ་ན། དེ་ གཞན་དོན་སྒྲུབ་པའི་སྐབས་དེ་ནི། རོགས་པ་འདྲ་པོ་ཅིག་བྱེད་དགོས་ཡོད་ན། ཨ་ནི་ཁོང་ཚོ་དེ་རོགས་པ་མི་དགོས་འདྲ་པོ་ཅིག་བསམ་ན་ཡང་ན། ཁོང་ཚོས་ལབ་ན། ཁོང་ཚོ་ཟེར་ན་དེ་རོགས་པ་ རོགས་པ་བྱེད་ས་གི་ཡུལ་དེ། རོགས་པ་བྱེད་ས་ཡུལ་དེ་ལ། རོགས་པ་མི་དགོས་ཟེར། རོགས་པ་མི་དགོས་ཟེར་ཡང་ན་ཁོང་ཚོ་དེ་རོགས་པ་ཡིན་པར་ངོས་མ་འཛིན་ན། འདི་ག་འདྲས་བྱེད་དགོས་ཀྱི་རེད། ད་དེ་འགན་ཚ་དང་། 那么这个问题就是，如果你去帮助别人的话，那么别人受帮助的人不领情的话，就甚至不觉得你是在帮助他的话，那该怎么办呢？ Tricky question. Tricky? I don't know. ཨོ་ད་དེ་མཚམས་མཚམས་ཀལ་ཅར་ཌི་ཕེ་རེན་འདུག་བ། ཀལ་ཅར་རིག་གཞུང་གི་ལྟ་སྟངས་མི་འདྲ་དེ་བིའུ་པོ་ཡིན་མི་འདྲ་རེད། དཔེར་ན་ང་ཚོ་དཔེར་ན་བོད་རིགས་འདྲ་བྱས་ཨ་ནི་ཅིག་ཤར་ཕྱོགས་ཀྱི་དེ་འདྲ་ཡིན་པ་ན་སྒྱིད་པོ་སྒྱིད་མོ་དེ་ཚོ་ཡར་ལངས་ཡོང་དུས་ཙང་རོགས་པ་བྱ་ཆོག་རོགས་ད་ང་ཚོས་ཡར་ལངས་ཡོང་དུས་ཙང་ཁོ་ཚོ་ཞེ་དྲག་ཡག་པོ་ལངས་ཐུབ་མེད་ན་ང་ཚོ་ཁྲིད་ཕྱིན་ཅིག་རོགས་པ་བྱ་ཆོག་མཚམས་མཚམས་ཕྱི་རྒྱལ་གྱི་ཨ་མ་ལགས་སྤོ་ལགས་དང་རྨོ་ལགས་དེ་ཚོ་ང་ཚོས་རོགས་པ་བྱ་ཆོག་ཚུར་ཤི་ཤི་དང་། ང་རང་ལངས་ཐུབ་ཡོད་ཟེར་ཏེ། ཁྱོད་རང་གང་བྱེད་ཡོད་ཟེར་ཏེ། དེ་འདྲ་ཟེར་འདུག་ཨ། དེ་འདྲ་ཡིན་དུས་ཙང་ནས། གཞན་དོན་སྒྲུབ་དུས་བསམ་བློ་ཡག་པོ་གཏོང་གཞན་དོན་སྒྲུབ་དགོས་འདུག་མ་གཏོགས། ཡང་ཅིག་ད་གིན་ཟེར་ནས་གཞན་དོན་སྒྲུབ་དགོས་བསམ་ཡང་པས་མིག་བཙུམ་རྒྱུགས་སོང་ནས་ཡང་སང་ཉིན་ཐུགས་རྗེ་ཆེ་རང་ཡོང་དང་འགྲམ་ལྕག་རང་ཡོང་ཧ་གོ་མི་འདུག་འོ་དེ་འདྲ་ཡིན་དུས་ཙང་ནས། ད་གཞན་དོན་སྒྲུབ་ཡག་ཟེར་དེ་སྐབས་འདི་ལ་གཞན་དོན་སྒྲུབ་ཡག་ཟེར་དེ། ཏན་ཏན་གྱི་ཕི་ཟི་ཀལ་ཐོག་ནས་རེད། ག་རེ་རེད། ཕི་ཟི་ཀལ་ཐོག་ནས་རེད་ལ་མེན་ཊལ་ཐོག་ནས་གཞན་དོན་སྒྲུབ་ཡག་མི་མང་པོ་ཅིག་གཞན་དོན་སྒྲུབ་ཟེར་ཡིན་གཅིག་མིན་གཅིག་ཕ་གིའི་ཕི་ཟི་ཀལ་ཐོག་ནས་ཅིག་བྱས་ན་མ་གཏོགས་པའི་གཞན་དོན་སྒྲུབ་ཡག་མེད་པ་ཟེར་རུ་བསམ་བཏང་གི་ཡོད་རེད། ཡིན་ནའི་སྐབས་འདི་ལ་ཡང་གཞན་དོན་སྒྲུབ་ཟེར་ཡག་དེ་གཙོ་བོ་ཅིག་མེན་ཊལ་གཞན་དོན་སྒྲུབ་ཡག་མེན་ཊལ་གཞན་དོན་སྒྲུབ་ཟེར་དུས་ག་རེ་ཟེར་བ་ཞིག་ན། ང་རང་ད་ལྟ་སྙིང་རྗེ་བྱམས་པ་དང་སྙིང་རྗེ་མེད་པ་རྒྱུད་གྱོང་པོ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ན། དེ་རྒྱུད་གྱོང་པོ་དེ་གཉེན་ཞིག་བཤེས་གཤིན་པ་རུ་བྱས་དེ་བཟོས་བྱས། སེམས་ལ་བྱམས་པ་དང་སྙིང་རྗེ་ཡོད་པ་རུ་དེ་བཟོས་པ་ཡིན་མིན་ན། དེ་གི་རང་བཞིན་གྱིས་ཨ་ནི་འཛམ་བུ་གླིང་ལ་ཡང་ག་རེ་ཞུ་བའི་འཛམ་གླིང་ཞི་བདེ་ཡོང་ཡག་དང་། ཨ་ནི་ཅིག་དེ་འདྲ་ལ་ཡང་ཞལ་འདེབས་ཆེན་པོ་རུ་ཆགས་བསྡད་ཡོད་རེད། དེ་རང་གི་ངང་གིས་ཕན་ཐོགས་རུ་ཡོང་བསྡད་ཡོད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དང་པོ། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས། གཞན་དོན་སྒྲུབ་ཡག་ཟེར་དེ་ལ་ཕི་སི་ཀལ་གཞན་དོན་སྒྲུབ་ཡག་མེན་ཊ་ལི་གཞན་དོན་སྒྲུབ་ཡག་དེ་འདྲ་གཉིས་ཡོད་པ་དེ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་དྲན་གྱི་ཡོད། ད་ནས་གཞན་དོན་སྒྲུབ་ཡག་གི་སྐབས་བཤད་པ། དཔེ་ཁོ་དེ་མང་པོ་ཡོད་རེད། དེ་འདྲས་མང་པོ་ཅིག་དགོས་ཀྱི་མེད་ན་six པཱ་ར་མི་ཏཱ་བཤད་དགོས་ཡ་མི་འདུག་བ། ཕ་རོལ་ཏུ་ཕྱིན་པ་དྲུག་བཤད་དགོས་ཡ་མི་འདུག་བ། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་བཤད་དགོས་ཡ་རྒྱུ་མཚན་དེ་གཞན་དོན་སྒྲུབ་ཟེར་ཡ་དེ་དེ་ག་ཅིག་ང་ཚོ་ཊོ་ལེ་ཊི་ནང་ཕྱིན་པ་ནང་བཞིན་ལས་སླ་པོ་དེ་འདྲ་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ག་རེ་ཟེར་ཁོ་ལ་ཡ་ཨ་ནི་ཅིག་བཟོད་པ། ཤེས་རབ། བརྩོན་འགྲུས། ཨ་ནི་རྣམ་དཔྱོད་ད་མང་པོ་ཚང་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གཞན་དོན་སྒྲུབ་ཡ་ཟེར་དེ་དེ་ག་ཅིག་ག་རེ་ཟེར་ད་ཅིག་གང་ལྟར་ང་ཚོས་བློས་གཏོང་ཆེན་པོ་བྱས་དུས་ཚོད་མང་པོ་ཞིག་བཏང་དགོས་ཡ་ཅིག་དེ་ཡིན་དུས་ཙང་ནས་ང་ཚོས་ནམ་རྒྱུན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་ག་རེ་ཟེར་དཔེར་ན་དུས་ཀྱི་ག་རེ་ཟེར་དཔེར་ན་བྱ་དཀའ་བའི་གི་མང་པོ་ཅིག་བཤད་ཡོད་པ་དེ་ག་རེ་ཟེར་འཇིགས་པ་མེད་པ་ག་རེ་ཟེར། ཅིག་དུས་ཚོད་རིང་པོ་ལ་བསྐལ་པ་སྟོང་ཕྲག་མང་པོ་ད་སེམས་ཅན་གཅིག་གི་ཡུལ་ནས་ནི་ཡང་སེམས་ཅན་གཅིག་འདུལ་བའི་ཆེད་དུ་ཡིན་ན་བསྐལ་པའི་བར་དུ་ཨ་ནི་ཅིག་བསྐལ་པའི་བར་དུ་གནས་དགོས་པ་ཡིན་ན་ཡང་བསྐལ་པའི་བར་དུ་ད་གང་ལྟར་དམྱལ་བ་ལ་གནས་དགོས་པ་ཡིན་ན་ཡང་ད་གནས་བཟོད་པ་རེད་པ། དེ་འདྲ་ཅིག་གི་བཟོད་པ་རེད་པ། བཟོད་སྒོམ་རེད་པ། ཡིན་གཅིག་ད་གནས་དགོས་ཡ་ད་ཆགས་ཀྱི་མ་རེད། དེ་ཡིན་པ་ཡིན་ན་ད་དེ་འདྲ་ཅིག་ག་རེ་གྲ་སྒྲིག་འདྲ་པོ་དེ་བསམ་བློའི་གྲ་སྒྲིག་འདྲ་པོ་དེ་འདྲ་ཅིག་དགོས་པ་རེད་ཟེར་གསུང་གི་ཡོད་རེད། 那么自己的这个帮助别人不领情的话，这有时候也会有一种传统的这个，传统和递进的不同，有这样的区别。比方说，像藏人和西方人的这个观念就不一样。像藏地的话，如果老年人、老人家他们如果站起来，如果站起来的时候，我们年轻的藏人就会过去去搀扶他。但是如果在这个外国外西方的话，如果你去搀扶的话，还会被他们骂上一句，他会说：“我自己可以，你干嘛？你别碰我。”所以说呢，有的时候觉得，如果帮助别人，也还是要想清楚，不要这个闭着眼睛就过去去搀扶别人，到头来代替这个谢谢的，就可能会是一巴掌而已。所以呢，如果像这个利他的话，我们所谓的利他，就是说，在这个修持这个慈悲的时候，在没有升起慈悲心之前，去将这个顽固的这个相续，将它转变，让这个转变，让这个自己的心态变得平和，从而因为自己心态的平和，这个社会也变得和平。因此呢，所以首先以自利利他，先修自己，然后去利他。因为修持自心的话，同时也会利益到他人。所以呢，在这个利他之中也分为两种。当然，在这个我们所讲到的这个修心利他，并不是一件容易的事。所以呢，有这个八度般若波罗蜜多这个修持，去以这种方式去利益他人。当然，这种八度的修持并不是像我们上洗手间一样那么方便，它是需要去以长时间坚定不移的去修持忍辱、修持戒律、修持定、修持智慧，以这种方式，长时间的去精进，花很长的时间，花很多的精力去修持，就像菩萨们一样，菩萨们他们可以为了一位众生也会住世万劫，他们可以为了一位众生也不惜自己受到任何的伤害。他们不会不惜，他们不会畏惧这些伤害，他们就会直接为了去利益众生而下堕地狱。 Okay, last question. ད་འདི་དྲི་བ་འདི་རེད། ད་འདི་འདུས་པའི་གི་ཁོ་ཚོ་སི་ཊུ་ཌེན་ཊི་འདི་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡག་ཐབས་ཤེས་འདྲ་ཡོད་རེད་པས། དུས་ཚོད་ཐུང་ཐུང་ཅིག་ནང་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡག་ཐབས་ཤེས་ཡོད་རེད་པས། 那么这是最后一个问题，也就是说，在座的大家可不可以在最短的时间中升起这个慈悲心？有什么方法可以在短短的时间之中升起慈悲心呢？ I need to go to meeting. I need to get. ད་ལྟ་འདིར་ང་དེ་ལྟར་ལས་ཁུངས་ནང་འགྲོ་དགོས་ཡོད། 我现在要去这个办公室，我现在就要去办公室，没有时间了。你现在马上把窍诀给我，好像就是这个意思。 I have to go to work. It's time to go to work. Give me the instructions right now. I need the method right now to go to work. I think ངའི་བསམ་པ་ལ་ཡང་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ་ཡིན་པ་འགྲེལ་བཤད་རྒྱབ་དགོས་ན་ཕལ་ཆེར་ཉི་མ་གཅིག་ཙམ་འགོར་གྱི་རེད་བསམ་འདུག་ད་ཆུ་ཚོད་ཁ་ཤས་འགོར་གྱི་རེད་པ་ཕལ་ཆེར། བྱང་ཆུབ་སེམས་ཟེར་ཡ་དེ་ངོ་སྤྲོད་རེ་བྱས་པ་ཆོག་ན་ཆུ་ཚོད་ཁ་ཤས་འགོར་གྱི་རེད་བསམ་འདུག་ད་གང་ལྟར་ཡང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་ཡང་། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྟོབས་དེ་ག་ལ་སྐྱེ་གི་ཡོད་མ་རེད། ད་དེ་ལ་ཡང་ཁོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྙིང་རྗེ་ཆེན་པོ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཁོ་རང་རྒྱུ་རྐྱེན་རུ་ཚོགས་དགོས་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་སེམས་ཅན་མ་ལུས་པ། སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་ཡང་དམིགས་ནས། དེ་དག་ཐམས་ཅད་སྡུག་བསྔལ་ལས་ག་རེ་ཞུ་བས། བྲལ་འདོད་ཀྱི་བློ་ཞིག་སྐྱེ་དགོས་པ་རེད། ད་དེ་ཡང་ཁ་ཤས་ཀྱིས་ག་རེ་ཞུ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བ་ཙམ་ཕན་གྱི་མ་རེད། དེ་ལྷག་བསམ་དང་འབྲེལ་བ་འདྲ་ཞིག་ག་རེ་ཞུ་ལྷག་བསམ་ཟེར་སྡུག་བསྔལ་དང་བྲལ་བ་ཅིག་ངས་བྱེད་ཀྱི་ཡིན་བསམ་པ་འདྲ་དེ་འདྲ་ཅིག་འགན་འཁུར་གྱི་བསམ་བློ་ཡོད་པ་ཅིག་དགོས་པ་རེད་མ་གཏོགས་པའི། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་ཤོག་ཅིག་ཟེར་ཡ་དེ་ད་ཅིག་བྱས་ན་ལས་སླ་པོ་ཡོད་རེད། ད་སྨོན་ལམ་རྒྱབ་པ་ཙམ་ཡིན་ན། བྱས་ཙང་རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཡོད་རེད་ཟེར་ན། སྙིང་རྗེ་གཏིང་ནས་སྐྱེས་ཙ་ན་མེ་འོབས་ནང་དུ་ཚུད་པ་འདྲ་གསུངས་པ་ནང་བཞིན། སེམས་ཅན་ཐམས་ཅད་ལ་སྙིང་རྗེ། པའི་སྙིང་གི་ཁོང་རུས་པའི་གཏིང་ནས་དངོས་གནས་དྲང་གནས་དེ་སྐྱེ་ཡོང་བའི་སྐབས་ལ་ཡང་ཚོར་བ་ག་འདྲ་ཞིག་འདུག་ལབ་པ་ཡིན་ན། ད་དེ་མི་གཅིག་མེ་གི་དཀྱིལ་ལ་ཡ་བསྡད་བསྡད་པ་ནང་བཞིན་ཚོར་བ་འདུག་མི་གཅིག་མེ་གི་དཀྱིལ་བསྡད་བསྡད་ཁོ་བཟོད་ཐུབ་ཀྱི་མ་རེད་པ། ལམ་སང་དེའི་དཀྱིལ་ནས་མར་ཐོན་ཡག་གི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་ཁོ་དེའི་ནང་དེ་ལ་ཡ་བཟོད་སྒོམ་བྱས་བསྡད་ཐུབ་ཡག་གི་ཐབས་ཤེས་མེད་པ་ཡིན་དུས་ཙང་བཟོད་པ་སྒོམ་ཐབས་མེད་པ་རེད་ཆགས་བསྡད་ཡོད་དུས་ཙང་དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་སྙིང་རྗེ་གཏིང་ནས་སྐྱེ་ཡོང་བའི་སྐབས་ལ་ཡ། ཨ་ནི་སོ་སོས་ཅིག་ད་ཅིག་བྱས་བཞག་ན་མ་གཏོགས་ཅིག་གིས་དེ་ག་སེ་བསྡད་ཐབས་མེད་པ་འདྲ་ཅིག་ཡིན་ནའང་ང་ཚོ་མང་པོ་ཞིག་ལ་ག་རེ་ཟེར་ན་ཁ་ནས་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཟེར་བ་རེད་ཟེར་ཏེ་ཕར་ལྟ་དུས་ཙ་ན་ད་ཕལ་ཆེར་ག་རེ་ཟེར་བཟོ་ལྟ་དེ་བལྟས་བསྡད་ན་ག་རེ་ཟེར་ད་ཅིག་ད་ཁྱད་མཚར་པོ་ཞིག་ཡོད་རེད་ད་དེ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་སྔོན་ལ་སྙིང་རྗེ་ཆེན་པོ་ཅིག་སྐྱེས་ཐུབ་ད་དེ་ནས་རིམ་པས་བཞིན་དུ་ག་རེ་ཟེར། སྙིང་རྗེ་སྐྱེ་ཡག་དེ་ཅིག་བྱས་ན་ལས་སླ་པོ་ཡོད་ཀྱི་རེད་བསམ་གྱི་འདུག་བྱང་ཆུབ་སེམས་སྐྱེ་ཡག་ལ། སྙིང་རྗེ་སྐྱེ་བ་བྱས་དེ་ནས་བྱང་ཆུབ་སེམས་སྐྱེ་ཐུབ་པའི་ཐབས་ཤེས་བྱ་རེད། 那么，所谓这个要在尽最短的时间之中最尽快的升起这个慈悲心的方法的话，马上要讲完，这是很困难的事。光是介绍这个慈悲心的话，也可能会花上几天，那最短也可能会花上几个小时。但是要升起这个菩提心的话，那么这个所谓的慈悲心，它并不可能一刹那就可以升起来。因为不升起这个菩提心，它是需要它的先决条件，先要升起慈悲心的，所以先要升起悲心。升起悲心的时候，你要有这样，愿这个普天底下的一切众生无余，脱离痛苦及痛苦因，以这样的一个发愿，去承办众生的事业。当然，也有人说，仅是这样的发愿是不够的，还要有一个热忱，还有一个承担，肩负起自己利益众生，肩负起让众生离苦得乐的这个事业，从而去利益他人，这个才能叫做悲心。当然，就像米拉日巴大师所说的，内心升起慈悲时，犹如身处大火中，也就是说，如果自己的内心当中真正升起悲心的时候，那么就像一个人在火海之中一样，他就想一分一秒钟也待不了，就马上想要脱离这个火海。所以升起慈悲的，真正的升起悲心的话，也就是说就会升起马上想要去做，马上想要去帮助众生，让他们离开这个痛苦。当然，现在我们口中，谁都会念愿众生离苦得乐，愿众生离痛苦及痛苦因什么什么的，谁都可以念。但是真正看他们的心态的话，那就千奇百怪了，各种都有。所以呢，所谓升起这个菩提心，首先就要升起这个慈悲心，升起慈悲心就要先升起慈悲心，就要先升起悲心，所以首先要在悲心上做努力，这样才能慢慢地升起这个菩提心。 ཐུགས་རྗེ་རེད། Dear Your Holiness Gyalwang Karmapa, how can we do more for our planet besides doing our best oneself, like recycling, respect for nature, sharing our concerns about the planet with others? Can we dedicate our prayers and meditations to the planet? Planet. Planet is རྩྭ་དང་ཤིང་། ས་གཞི་དེ། Okay. རི་བོ་དེ། ད་དེ། དེ་ཡིན་ནའི་ཡིན་རྒྱུ་ང་ཚོ་ཅིག་བརྩེ་བ། ནམ་རྒྱུན། ད་དེ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོང་བསྡད་ཡོད་རེད་པ། ཁོར་ཡུག་སྲུང་སྐྱོབ། དེ་ཡིན་དུས་ཙང་ནས། བྱ་བ་ཅིག་བྱས་ནས་ཨེ་ནི་ཅིག་འཛམ་བུ་གླིང་གི་སྐྱེ་དགུ་ཐམས་ཅད་ལ་སེམས་ཅན་ཡོད་དོ་ཅོག་ལ་ཕན་ཐོགས་ཡག་ཅིག་བྱ་ཡག་ཡོད་ན། ད་ལྟ་བར་དུ་དེ་ང་ཚོས་བྱེད་ཡག་དེ་ང་ཚོས་སྒུག་ནས་བསྡད་དེ་ཡོད་རེད། དེ་འདྲ་ཅིག་བྱ་ཡག་ཡོད་ན་ང་ཚོས་དེ་ཐེ་ཚོམ་མེད་པར་སྒྲུབ་དགོས་ཡག་ཅིག་གནས་ཚུལ་ཆགས་བསྡད་ཡོད་རེད་པ། ད་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དེ་ཕལ་ཆེར་དེ་རེད་བསམ་དྲན་གྱི་ཡོད། ག་རེ་ཟེར་ན་ཁོར་ཡུག་སྲུང་སྐྱོབ་བྱས། ཁོར་ཡུག་ལ་ཡ་ཨ་ནི་ཅིག་རྩི་ཤིང་ནགས་ཚལ་དེ་ཚོ་ལ་ཡ་ག་རེ་ཟེར་རེད། བདག་པོ་རྒྱབ་སྲུང་སྐྱོབ་བྱེད་ཡག་དེ། འཛམ་བུ་གླིང་གི་སྐྱེ་དགུ་ཡོད་དོ་ཅོག་ལ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་དེ་མི་གཅིག་པོ་མ་རེད། ད་དེ་སེམས་སྲོག་ཆགས་ཡོད་དོ་ཅོག་ལ་ཕན་ཐོགས་ཡོད་བསྡད་པ་ཞིག་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་ང་ཚོའི་གི་བྱང་ཆུབ་སེམས་དཔའི་གི་ག་རེ་ཟེར་རེད་ད། བྱ་བ་བའི་ག་རེ་ཟེར་རེད། ཉམས་ལེན་རྨད་དུ་བྱུང་བ་རེད་ཅེས་པ་ཅིག་མེད་འགྲོ་བསམ། དེ་འདྲ་རུ་དྲན་གྱི་ཡོད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ཏེ་བྱེད་ཡག་ཡོད་རེད་ཟེར་ད། ད་བྱེད་རོགས་གྱིས་ད། གཞན་མ་གཏོགས་ཅིག་ང་གང་བཤད་ཟེར་གྱི་མི་འདུག་ད་དེ་མ་གཏོགས། 那么他的问题是什么呢？也就是说，要怎样才能，要承办怎样的事业可以利益到一切众生呢？那么法王就说，这大概应该就是这个环境的保护吧。我觉得只要这个环境保护是一件非常重要的事。如果你这个，如果一定要拿一个佛事来讲，能利益到一切众生的一个事业的话，应该就是这个环境保护，也就是保护山林，保护我们周边的这个环境。当然这并非是仅对于人类，而是对于一切，普天底下是所有一切众生都会有利益。所以呢，我觉得这个应该是菩萨的一个殊胜的一个菩萨行，因为我觉得环境保护应该是这一行吧。